ཀྱིས། ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱས་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་རྒྱས། རྒྱུ་རུ་གྱུར་པ་འདི་དག་ཞི་བྱེད་དམ་པའི་ཆོས་ཉིད་ཀྱིས་ནི་འདི་ཞི་ཞིང་། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། བྲན་ཧོ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་དཀའ་ད་རེས་ཙམ་ཞིག་ཡིན། རྙེད་དཀའ་བརྗེད་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན། ད་ལྟ་ང་རང་ཚོས་ཐོབ་བཞིན་པའི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་རྡོ་རྗེའི་ལུས་རྟེན་འདི། སྐྱེ་བ་ཕྱི་མའི་དོན་དང་། གཏན་གྱི་འདུན་མ་དང་། སངས་རྒྱས་ཀྱི་གོ་འཕང་ག་འདྲས་ཅིག་སྒྲུབ་དགོས་ཡིན་ན་ཡང་སྒྲུབ་ནུས་པའི་ཡིད་བཞིན་གྱི་ནོར་བུ་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ལྷག་པའི་དོན་ཆེ་བ་དང་། དོན་ཆེ་བ་ཙམ་དུ་མ་ཟད་པའི་དལ་འབྱོར་ལུས་རྟེན་འདི་ལྟ་བུ་རྙེད་པར་དཀའ་བ། གང་ཡིན་ཞེ་ན་རྒྱུ་འཛོམས་དཀའ་བའི་སྒོ་ནས་རྙེད་པར་དཀའ་བ་དང་། རྒྱུ་སྒྲུབ་དཀའ་བའི་སྒོ་ནས་རྙེད་པར་དཀའ་བ་དང་། ངོ་བོ་འཛོམས་དཀའ་བའི་སྒོ་ནས་རྙེད་པར་དཀའ་བ། དཔེ་སྲིད་དཀའ་བའི་སྒོ་ནས་རྙེད་པར་དཀའ་བ་ལ་སོགས་རྙེད་དཀའ་བ། རྙེད་པ་དེ་ཡུན་རིང་པོ་གནས་མཁན་ཞིག་ཡིན་ན་ཡང་བྱ་ལོང་བྱ་ལོང་ཡུལ་བ་ཕྱིན་པ་ཡིན་ན་ཡང་མི་གནས་པར་མྱུར་དུ་འཇིག་པ་ནམ་མཁའི་གློག་དང་འདྲ་བ། འོ་དེ་འདྲས་སོང་བ་ཡིན་ཙང་དེ་འདྲ་བའི་དལ་འབྱོར་ལུས་རྟེན་འདི་ཚེ་འདིའི་དོན་དག་ལ་ཡང་མ་བཏང་བ་བྱས་ནས་སྐྱེ་བ་ཕྱི་མའི་ཕན་ཆད་ཀྱི་ད་དོན་སྒྲུབ་ཡག་གི་ཆེད་དུ་དལ་བའི་རྟེན་ལ་སྙིང་པོ་ལེན་དགོས་ཡ་དེ་གལ་ཆེན་པོ་ཡིན། ཅེས་དང་ཅིག་རང་གིས་ཡང་དེ་འདྲས་སེ་ཐུགས་ཉམས་སུ་བཞེས་པ་ཡིན། སློབ་མ་ཚོས་འདུག་སེ་ཉམས་ལེན་གནང་དགོས་རེད་ཟེར་ན་འདུག་སེ་བསླབ་བྱ་གནང་ཡིན་པ་རེད། དལ་བའི་རྟེན་ལ་སྙིང་པོ་ལེན་པའི་འདུན་པ་ཡོད་པ་ཞིག་ད་ང་རང་ཚོ་འདིར་ཡིན་འཛོམས་པ་ཚང་མ་ལོ་ད་ཆ་བཞག་དགོས་ཡ་ཞིག་རེད། དལ་བའི་རྟེན་ལ་སྙིང་པོ་ལེན་ཡག་གི་འདུན་པ་མེད་པ་ཡིན་ན་དུས་ཚོད་བཏོན་དཀའ་ལས་བརྒྱབ་ནས། ཆོས་ཉན་ག་ལ་ཡོང་མདོག་ཁ་པོ་མ་རེད་པ། ད་ཆོས་ཉན་ག་ལ་ཡོང་ཡག་དེ་དལ་བའི་རྟེན་ལ་སྙིང་པོ་ལེན་པའི་འདུན་པ་ཡོད་པ་ཅིག་མཚོན་པ་རེད། དེ་ཞེ་དྲག་སྐལ་བ་བཟང་པོ་རེད། ད་སྙིང་པོ་ལེན་པ་ལ་ཡང་སྙིང་པོ་ལེན་པའི་ཚུལ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། དཀའ་ལས་བརྒྱབ་པ་ཡིན་ན་ཡང་དཀའ་ལས་རྒྱག་ཡག་གི་དོན་དག་དེ་མ་ཤེས་པ་ཡིན་ན། གསོལ་བ་བཏབ་པ་ཙམ་དང་སྔགས་བགྲངས་པ་ཙམ་དང་ཕྱག་མཆོད་འབུལ་བྱས་པ་ཙམ་གྱིས་ད་དོན་ཆེན་པོ་ཞིག་འགྲུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་རབ་ལ་ཡ་སློབ་སྦྱོང་བྱས་ནས། ཆོས་ཀྱི་དོན་ཤེས་པ་བྱས། ཨ་ནི་ཤེས་པ་དེ་ཉམས་སུ་བླངས་ནས་སྙིང་པོ་ལེན་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་གི་དམ་པའི་ཆོས་ཉན་པའི་ཆེད་དུ་དེ་འདུན་པ་ཡིན་དུས་སྐབས་ལ་ཡ་ཆོས་ཉན་པའི་ཀུན་སློང་དང་ཀུན་སྤྱོད་དེ་བྱས་ཏེ་ཡག་པོ་ཞིག་དགོས་ཡ་དེ་གལ་ཆེན་པོ་རེད། དལ་བའི་རྟེན་འདི་ལ་ལེན་ཐུབ་པའི་སྙིང་པོ་དེ་ལ་སྐྱེ་བ་ཕྱི་མ་ཙམ་གྱིས་དོན་འགྲུབ་ཡ་དང་། འཁོར་བ་ལས་ཐར་བའི་མྱང་འདས་དགྲ་བཅོམ་པའི་གོ་འཕང་ཐོབ་ཡག་གི་དོན་འགྲུབ་ཡག་དང་། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཉིད་སེམས་ཅན་ཐམས་ཅད་ཀྱི་དོན་དུ་འཕྲིན་ལས་འབད་མེད་ལྷུན་གྲུབ་སྒོ་ནས་སེམས་ཅན་དོན་མཛད་ཐུབ་ཡག་གི་སངས་རྒྱས་ཀྱི་གོ་འཕང་འགྲུབ་ཡག་ལ་སོགས་པ་སྣ་ཚོགས་བྱས་ཡོད་པའི་ནང་ནས། ད་ང་རང་ཚོས་ཐེག་པ་ཆེན་པོའི་རིགས་ཅན་གྱི་སྐྱེས་བུ་ཞིག་ཡིན་པ་ཡིན་ན་ངེས་པར་དུ་སེམས་ཅན་ཐམས་ཅད་དོན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་འདུན་པ་ཞིག་བྱེད། འདུན་པ་དེའི་ཀུན་ནས་བསླངས་ཏེ་སེམས་ཅན་ཐམས་ཅད་དོན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་དགོས་པ་འདུག། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་གསན་སྙམ་པའི་ ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན་པ་རེད། འོ་དེ་ལྟ་བུའི་ཀུན་སློང་ཚད་དང་ལྡན་པ་ཞིག་ཐོག་ནས་གསན་པར་བྱ་བའི་ཆོས་ཀྱི་ངོ་བོ་དེ་ག་རེ་རེད་ཟེར་ན། ད་སྔ་ལོ་འདི་འཆད་ཉན་བྱས་པའི་སྐབས་ལ་ཡ། མཉམ་མེད་ཇོ་བོ་ཆེན་པོས་འདོད་པ་ནང་བཞིན་གྱི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྐོར་དེ་ང་ཚོས་འཆད་ཉན་བྱས་པ་རེད། དེའི་རྗེས་ལ་ད་ད་ལོའི་འཆད་ཉན་བྱས་པའི་རིམ་པ་དེ་ང་ཚོའི་གོ་ཐོས་ལ་ཡ། ངའི་གོ་ཐོས་ལ་ཡ། ཀོ་རི་ཡའི་ནང་པ་དེ་ཚོའི་ནང་ལ། དམ་པའི་ཆོས་པདྨ་དཀར་པོ་སངས་རྒྱས་ཀྱི་ད་མདོ་སྡེ་རྒྱས་པ་ཅིག་རེད། དེ་ཀློག་མཁན་དང་བྲིས་མཁན་དང་ཨ་ནི་ད་ག་ནང་བཞིན་གཞན་ལ་ཁྱབ་སྤེལ་བྱེད་མཁན་ལ་སོགས་མང་པོ་ཡོད་རེད། མདོ་སྡེ་འདི་དེ་དར་ཁྱབ་ཆེན་པོ་རེད་ཟེར་ཅིག་སྔས་མ་ནས་གོ་མྱོང་། ལྷག་པར་དུ་ད་ཅིག་གི་བརྒྱུད་པ་རབ་གཅིག་གི་ཆོས་ལུགས་ཀྱི་ད་སྡེ་ཚན་རབ་གཅིག་རང་གི་ཉམས་ལེན་བྱེད་ཡག་གི་གཞུང་གཙོ་བོ་རབ་དེ་དམ་ཆོས་པདྨ་དཀར་པོ་རང་ལ་ཡ་བྱེད་ཀྱི་ཡོད་རེད། འདུག་སེ་གོ་རེད། དེ་ཡིན་ཙང་ཨ་ནི་ད་ལོ་འཆད་ཉན་བྱེད་ཡག་གི་རིམ་པའི་ནང་ལ་དམ་ཆོས་པད་དཀར་སྐོར་ལ་བྱས་ན་ཟེར་ནས་འོ་དེ་འདྲའི་སྐད་ཆ་བྱུང་བ་རེད། སྐད་ཆ་བྱུང་བ་ནང་བཞིན་དེ་ཀོ་རི་ཡ་སྐད་ལ་སྔས་མ་ནས་རྒྱ་སྐད་ཐོག་ནས་བསྒྱུར་ཅིག་ཡོད་ས་རེད། འདི་ད་ལོ་བསྐྱར་དུ་ད་རེས་ང་ཚོ་འཆད་ཉན་བྱེད་ཡག་གི་རིམ་པའི་ནང་ལེའུ་གསུམ་གསུང་འདོན་བྱས་ནས་དེ་ཀོ་རི་ཡ་སྐད་དུ་བསྒྱུར། འདི་བོད་སྐད་དུ་མཉམ་དུ་ལ་ཡ་པར་སྐྲུན་བྱས་འདུག་སེ་བྱུང་ཤག་ད་དེའི་ཐོག་ནས་ང་ཚོ་འཆད་ཉན་བྱས་འདུག་སེ་རེད། ད་དངོས་སུ་འཆད་ཉན་བྱེད་པའི་སྐབས་ལ་ཡ་ང་རའི་མཐོང་ཚུལ་རབ་དེ། ཟླ་ཉིན་ང་ཚོ་དམ་ཆོས་པད་དཀར་བཤད་ན་ལབ་ཡ་དེ། ཏོག་ཙམ་རང་བསམ་བློ་ཡག་པོ་མ་བཏང་བ་བྱས་ནས་ཏོག་ཙམ་ཤེས་པ་བཟོ་འདྲ་ཞིག་འདུག་གང་ཡིན་ཟེར་ན་དམ་ཆོས་པད་དཀར་ཞེ་དྲག་གི་རྒྱ་ཆེན་པོ་རེད། ཨ་ནི་དེ་ཉི་མ་ལྔ་དྲུག་ཅིག་གི་ཉི་མ་བཞི་ལྔ་ཅིག་གི་ནང་ལོགས་ལ་ཡ། བཤད་མཁན་གྱིས་བཤད་ཐུབ་ཡ་དང་ཉན་མཁན་གྱིས་ཉན་ཐུབ་ཡ་མེད་པའི་བཟོ་འདྲ་ཞིག་རེད། དེ་ཡིན་ནའི་ད་འདི་སྐོར་ལ་བཤད་ན་ཟེར་ད་ནི་འདུག་སྐད་ཆ་བྱུང་སྟེ། དཔེ་ཆ་བསྒྱུར་ཡག་དང་པར་རྒྱག་ཡག་གང་ག་གྲུབ་པ་ཡིན་ཙང་ད་ད་རེས་འདི་རང་ཆ་བཞག་ནས་འདི་ནང་ནས་ལེའུ་ཁ་ཤས་ཅིག་ཟུར་དུ་ཕྱུང་ནས་ལེའུ་གསུམ་ཟུར་དུ་ཕྱུང་ནས་འདི་ལྟར་འཆད་ཉན་མདོར་བསྡུས་ཙམ་བྱས་ཡིན་པའི་ཁུལ་རེད། ལེའུ་གསུམ་ཟུར་དུ་ཕྱུང་པ་དེ། ཚིག་ཐོག་ཚིག་བཞག་གི་ཐོག་ནས་ཚིག་འགྲེལ་རྒྱག་ཡག་དང་མ་ཤེས་པ་བྱས་དེ་འདྲའི་ཚ་ཡག་ར་ཅིག་མི་འདུག་བྱས་ཙང་ང་རང་ཚོ་དུས་བཅད་ཀྱི་ཉི་མའི་ནང་ལ་ཚར་དགོས་ཡ་ཡིན་དུས་སྐབས་ལ་གང་ལྟར་ལེའུ་གསུམ་པོ་དེའི་ནང་གི་དོན་དག་གལ་ཆེ་བ་ཆེ་བ་བྱས་དེ་ཚོ་སྡོམ་རབ་བརྒྱབ་བྱས་ངོ་སྤྲོད་བྱས་ཅིག་འབད་རྩོལ་བྱས་ཅིག་འདུག་སེ་ཡིན། ད་ལེའུ་གསུམ་གྱི་ཐོག་ལ་གླེང་གཞི་ལེའུ་དེ། ད་གང་གའི་སྔོན་འགྲོ་རབ་སོང་ཡིན་ཙང་དེའི་སྐོར་ལ་ཕྲན་བུ་ཅིག་མ་ཤེས་པ་ཐབས་མེད་པའི་བཟོ་འདྲ་ཅིག་རེད། བྱས་ཙང་འདུག་སེ་བྱས་ནས་གླེང་གཞི་ལེའུ་བྱས་ཨ་ནི་དེའི་རྗེས་ལ་ཡང་ལེའུ་ཟུར་འདོན་བྱས་པ་གསུམ་བྱས་དེའི་སྙིང་དོན་མདོར་བསྡུས་རབ་ཅིག་ཞུ་ཡ་ཅིག་འདུག་སེ་ཡིན། སྤྱིར་བཏང་དམ་ཆོས་པད་དཀར་མདོ་རང་གི་ཐོག་ནས་ལུང་གི་རྒྱུན་དེ་ཡོད་རེད་མ་གཏོགས་བཤད་པའི་རྒྱུན་བོད་ལ་ཡོད་མ་རེད། རྒྱ་ནག་ལ་ཡོད་མེད་མི་ཤེས། བཤད་པའི་རྒྱུན་ཟེར་དུས་ག་ལ། ཞལ་ནས་ཞལ་དུ་བརྒྱུད་ནས་བརྒྱུད་པ་བར་མ་ཆད་པར་ཡོད་པ་དེ་ནི་ཡང་བཤད་པའི་རྒྱུན་ཡོད་ཟེར་དེ་རེད། ད་དེ་འདྲའི་གི་ལུང་རྒྱུན་དང་བཤད་རྒྱུན་མེད་པའི་སྐབས་ལ་ཁྲིད་པའི་སྐབས་ལ་ཡང་ང་ཚོ་བོད་སྐད་ནང་ལ་རྩལ་བཤད་ཟེར་ནས་ལབ་པ་རེད། དེ་ལ་ཡང་ཁྲིད་རྒྱུན་གྱི་བརྒྱུད་པ་རབ་ཀྱི་བརྩི་ཡ་མེད་པ་ཡིན་ན་ཡང་དོན་དག་བླ་མའི་དྲུང་ནས་ཁྲིད་པ་ཡིན་ན། བཤད་ཁྲིད་ཀྱི་ངོ་བོ་རབ་ཅིག་དང་རྩལ་བཤད་ཀྱི་ངོ་བོ་རབ་ཅིག་ལ་ཡང་གོ་ཆོད་པ་ཅིག་བརྩི་དགོས་པ་རེད། བྱས་ཙང་ད་རེས་ང་ཚོས་ཞུ་ཡག་གི་རིམ་པ་དེ་འདུག་སེ་ཡིན། སངས་རྒྱས་ཀྱི་གསུང་རབ། མདོ་དང་། རྒྱུད་ག་འདྲ་ཅིག་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་། དེའི་སྔོན་ལ་ཡང་བསྟན་པ་སྤྱིའི་རྣམ་གཞག་དེ་གསལ་པོ་ཅིག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། བསྟན་པ་སྤྱིའི་རྣམ་གཞག་ཞུ་བའི་སྐབས་ལ་ཡང་། སངས་རྒྱས་ཀྱི་ཆོས་འཇིག་རྟེན་དུ་བྱུང་བའི་རིམ་པ། བྱུང་རབས་དང་འབྲེལ་བ་ཡོད་པ་དང་། ཨ་ནི་བྱུང་རབས་དང་ འབྲེལ་བ་ཙམ་དུ་མ་ཟད་པའི། ཐེག་ཆེན་ཐུན་མོང་མ་ཡིན་པའི་ལྟ་ཚུལ་དང་། སྔགས་ཀྱི་ཐེག་པའི་ལྟ་ཚུལ་ལ་སོགས་པ། ཡང་བྱུང་རབས་དང་འབྲེལ་བ་ཐད་ཀར་མེད་མཁན་གྱི་ལྟ་ཚུལ་ཅིག་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་དེ་ཚོ་ཚང་མ་རྒྱབ་ལྗོངས་ཡག་པོ་ཅིག་མ་ཕྱིན་པ་ཡིན་ན། མདོ་བྱེ་བྲག་པ་དང་རྒྱུད་བྱེ་བྲག་པ་ལ་ཡང་ཐད་ཀར་སློབ་སྦྱོང་བྱེད་ཡ་དེ་དོན་རྟོགས་ཁག་པོ་ཡོད་རེད། ད་སྤྱིར་བཏང་ད་རིང་འདི་ཕེབས་མཁན་ཚང་མ་ལ་ནང་པའི་ཆོས་བྱེད་པ་ཤ་སྟག་ཡིན་ཙང་། བསྟན་པ་སྤྱིའི་རྣམ་གཞག་དེའི་བྱུང་རིམ་བཅས་དེ་ཕལ་ཆེར་ད་ཆ་ཚང་མཁྱེན་གྱི་ཡོད་པ་ལ་ཡང་གཞི་བཞག་དགོས་རེད་ཅི་རེད། ད་ཡིན་ན་ཡང་གསར་དུ་ཕེབས་མཁན་བསྟན་པ་སྤྱིའི་རྣམ་གཞག་ལ་དེ་ཙམ་གྱི་ཐུགས་སྣང་མ་བྱུང་བ་དེ་འདྲའི་ཡོད་སྲིད་པ་ཡིན་ན། དེའི་དོན་དག་ལ་ཡང་ངས་མདོར་བསྡུས་ཅིག་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། དེའི་སྐབས་ལ་ཐུགས་ལ་བཞག་དགོས་ཅིག་ག་རེ་རེད་ཟེར་ན། ཐེག་པ་ཐུན་མོང་བའི་ནང་སུ་ག་ལ་སྤྱི་དང་གང་ཟག་ཐ་མལ་པའི་མཐོང་སྣང་དུ་གྲུབ་པའི་གནས་སྟངས་གཅིག་ད་ལྟ་ནས་བརྩིས་པའི་ལོ་2561་གི་སྔོན་ལ་ཤཱཀྱའི་སྲས་གཽ་ཏ་མ་སིདྡྷ་རཐ་འཁྲུངས་པ་དང་། ཨ་ནི་དེའི་ཕྱི་ནས་ཕྱི་མའི་བར་བྱོན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སོགས་པ། དེ་རྗེས་དེ་བྱུང་རབས་དང་ཐད་ཀར་འབྲེལ་བ་ཡོད་པའི་ཐུན་མོང་བའི་སྣང་ཚུལ་ཅིག་རེད། དབྱིན་ཇིའི་སྐད་ལ་history་ཟེར་ཡ་དེ། Historical Buddha་ཟེར་ཡ་དེ་དེ་འདྲ་ཅིག་རེད། ད་ཡང་སངས་རྒྱས་ཀྱི་ཐེག་པ་ཆེན་པོའི་ཆོས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པའི་ཐོག་ནས་གདུལ་བྱ་མཐུན་སྣང་དུ་གྲུབ་པ་མ་ཡིན་པ་ཡིན་ན་ཡང་། ཡང་དག་པའི་ལས་ཅན་དང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོའི་གཟིགས་སྣང་དུ་བྱུང་ཚུལ་མི་འདྲ་རུ་གཅིག་ཡོད་རེད། ད་དེ་ལས་བརྒལ་ནས་སྔགས་ཀྱི་ཐེག་པའི་སྒོ་ནས་གཟིགས་པ་ཡིན་ན་དེ་ཡང་མི་འདྲ་བ་རུ་གཅིག་ཡོད་རེད། བྱས་ཙང་དེ་ཚོའི་ནང་ནས་སྤྱིར་བཏང་ང་ཚོས་ངེས་པར་དུ་མཁྱེན་དགོས་ཡ་དེ། བསྟན་པ་སྤྱིའི་རྣམ་གཞག་ཟེར་ཡ་དེ་བྱུང་རབས་དང་འབྲེལ་བ་ཡོད་པ། དངོས་བྱུང་གི་གནས་ཚུལ་དེ་ག་འདྲས་བྱུང་བ་དང་། ཨ་ནི་དེའི་བསྟན་པ་དར་ཁྱབ་འགྲོ་ཚུལ། ཨ་ནི་བསྟན་པ་དེ་ད་ལྟ་བར་དུ་མར་ཡོང་ཚུལ་དེ་ཚོའི་ཐོག་ལ་གོ་བ་རགས་པ་ཙམ་ཞིག་རྙེད་དགོས་ཡ་དེ་ཐུགས་གལ་ཆེན་པོ་ཆགས་ཡོད་རེད། ད་ལྟ་ངས་ཞུ་ཡག་གི་བསྟན་པ་སྤྱིའི་རྣམ་གཞག་དེ་གདུལ་བྱ་ཐུན་མོང་བའི་སྣང་ཚུལ་རང་དང་བསྟུན་ནས་དེ་ལྟ་བུའི་བྱུང་བ་ཟེར་དེ་རང་ཆ་བཞག་ནས་ཞུ་གི་ཡོད། བྱས་ཙང་གདུལ་བྱ་ཐུན་མོང་བའི་སྣང་ཚུལ་ལ་ཡང་དངོས་ཡོད་ཀྱི་གནས་ཚུལ་ག་རེ་བྱུང་བ་བྱས་དེ་རེད། དེའི་དབང་དུ་བྱས་ནས་རྒྱ་རེ་ཡིན་ན། སྤྱིར་བཏང་སེམས་ཅན་ཚང་མའི་རང་བཞིན་དེ་ག་འདྲས་ཅིག་ཡོད་རེད་ཟེར་བྱས་ན། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། སྡུག་བསྔལ་སེལ་བར་འདོད་པ་དང་བདེ་བ་སྒྲུབ་པར་འདོད་པ། དེ་ཡིས་སྲོག་ཆགས་གྲོག་སྦུར་ལ་སོགས་པ་ཡན་ཆད་ནས་ལྷ་དང་མིའི་འགྲོ་བ་ག་འདྲ་བྱས་ནས་གང་ལྟར་ཐར་པའི་གོ་འཕང་མ་ཐོབ་པའི། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་པའི་སེམས་ཅན་ཇི་ཡིན་ཕྱིན་ཆད་ལ་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། སྡུག་བསྔལ་བྲལ་འདོད་དང་བདེ་བ་སྒྲུབ་འདོད་ཡོད་པ་དེ་གཅིག་གྱུར་གྱི་གནས་སྟངས་ཅིག་རེད། དེ་ཡིན་ཙང་ཤཱཀྱའི་སྲས་སུ་འཁྲུངས་པའི། རྒྱལ་པོ་ཟས་གཙང་གི་སྲས་སུ་འཁྲུངས་པའི་གཞོན་ནུ་སིདྡྷ་རཐ་ཡང་དེ་ལས་མི་འདྲ་བ་ཅིག་གང་ཡང་མེད་རེད། སྡུག་བསྔལ་མི་འདོད་པ་བདེ་བ་འདོད་པ། ད་ཁོ་རང་ཁྱིམ་གྱི་གནས་སྐབས་ལ་ཡ། གནས་སྐབས་ཀྱི་བདེ་བ་ཤ་སྟག་མ་གཏོགས་སྡུག་བསྔལ་གྱི་དངོས་པོ་གང་ཡང་མ་གཟིགས་པའི་གནས་སྟངས་ཅིག་ཡོད་བསྡད་པ་ཅིག་ད་དེ་གནས་སྟངས་ཆེད་མངགས་ཡབ་ཡུམ་ཚོས་བཟོས་བཞག་པ་ཅིག་རེད། ཡིན་ནའི་ཕྱི་ཉི་མ་གཅིག་གྲོང་ཁྱེར་མཐའ་འཁོར་བསྡད་པའི་སྐབས་ལ་ཡ། མི་ནད་པ་དང་། མི་རྒན་གོག་དང་། མི་ཤི་བའི་རོ་ལ་སོགས་པ་དེ་བྱས་ཏེ་གཟིགས། དེ་གཟིགས་པའི་སྐབས་ལ་ཁོ་རང་གི་ཤིང་རྟ་དྲང་མཁན་ཤིང་ཁ་ལོ་བ་དེ་ལ་ཡ་དེ་ཚོ་ག་རེ་རེད་ཟེར་དྲིས་པའི་སྐབས་ལ། འདི་ནད་པ་རེད། འདི་རྒན་གོག་རེད། འདི་ཤི་བ་རེད་ཟེར་བྱས་ནས་ཤི་བའི་རོ་རེད་ཟེར་འདུག་ཞུ་བའི་སྐབས་ལ། དེ་ལྟ་བུའི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་བྱས་ཏེ། གང་ཟག་འགའ་རེ་འགའ་རེ་ལ་ཡ་དམིགས་བསལ་ཡོང་གི་ཡོད་རེད་པས། ཚང་མ་ལ་ཡོང་ཡ་ཅིག་རེད། བཀའ་འདྲི་གནང་བའི་སྐབས་ལ་ཡ། ད་སྐྱེ་བ་ལེན་ཕྱིན་ཆད་སྐྱེས་པའི་རྗེས་ལ་ཡ་མ་ཤི་བ་འགྲོ་ས་གང་ཡང་ཡོད་མ་རེད། མ་དགའ་བ་ཡང་འགྲོ་ས་གང་ཡང་ཡོད་མ་རེད། ནད་ཡང་སུ་ལ་ཡིན་ནའི་ཡོང་སྲིད་པ་ཅིག་རེད། སྤྱི་ཡོངས་ཀྱི་གནས་སྟངས་ཅིག་རེད་མ་གཏོགས་འདི་གང་ཟག་བྱེ་བྲག་པ་ཁ་ཤས་ལ་ཡོང་ཡག་གི་གནས་སྟངས་ཅིག་མ་རེད་ཞུས་པ་དེ་ལ་བརྟེན་ནས། འཁོར་བའི་ཕུན་ཚོགས་འཁོར་བའི་བདེ་བ་ཐམས་ཅད་སྙིང་པོ་མེད་པར་གཟིགས། གཏན་གྱི་བདེ་བ་སྒྲུབ་ཡག་གི་ཐབས་ཅིག་བཙལ་དགོས་འདུག་དགོངས་པ་དང་། ལྷག་པར་དུ་སྡུག་བསྔལ་སྐྱེ་རྒ་ན་འཆིས་མཚོན་པའི་སྡུག་བསྔལ་འདི་ལྟ་བུས་མནར་བའི་སེམས་ཅན་ཐམས་ཅད་སྡུག་བསྔལ་སྒྲོལ་ཐབས་ཅིག་བཙལ་ན་མ་གཏོགས་འགྲིག་གི་མི་འདུག་དགོངས་པའི་ཐུགས་བསྐྱེད་དམ་བཅའ་ཤུགས་ཆེན་པོ་ཞིག་བྱུང་ནས། དེ་ནས་ཕྱིན་ནས་ཆད་མེད་པར་རབ་ཏུ་བྱུང་། ལོ་6་ལ་དཀའ་བ་སྤྱད། ཨ་ནི་མཐའ་མ་དབུ་མའི་ལམ་ལ་བརྟེན་ནས་རྡོ་རྗེ་གདན་ལ་ཡར་ནོར་བ་ཐམས་ཅད་མཁྱེན་པའི་གོ་འཕང་བརྙེས་པ་བྱས་ནས་འདུག་ཟིན་པ་རེད། ཕྱིན་ནས་ཆད་མེད་པར་རབ་ཏུ་བྱུང་། དེ་ནས་ལོ་6་བར་དུ་བསམ་གཏན་དང་གཟུགས་མེད་ལ་སོགས་པའི་ཏིང་ངེ་འཛིན་དུ་སྦྱངས། དེ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་མི་འདོད་པ་གཟིགས་བྱས། དེ་ནས་ལུས་གསོ་བ་གནང་། དེའི་རྗེས་ལ་རྟེན་འབྲེལ་12་ལུགས་འབྱུང་ལུགས་ལྡོག་གི་ཚུལ་དུ་བསྒོམས་ནས། རྡོ་རྗེ་གདན་ལ་ཡར་ས་ག་ཟླ་བའི་ཚེས་15་ལ་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་བསྟན་པ་འདུག་སེ་རེད། ད་མངོན་པར་རྫོགས་པར་སངས་རྒྱས་དགོས་ཡ་དེ་སེམས་ཅན་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་ཐུགས་བསྐྱེད་ནས་སངས་རྒྱས་པ་རེད། ད་སངས་རྒྱས་པའི་རྗེས་ལ་སེམས་ཅན་སྡུག་བསྔལ་ལས་སྒྲོལ་བའི་ཐབས་ཆོས་ཀྱི་འཁོར་ལོ་ངེས་པར་དུ་བསྐོར་དགོས་ཡ་དེ་མེད་དུ་མི་རུང་བ་ར་ཅིག་རེད་དེ། ཡིན་ན་ཡང་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་གཟིགས་པའི་ཆོས་དེ་བྱས་ཏེ་ཧ་ཅང་གི་གཏིང་ཟབ་པོ་སོང་བ་ཡིན་ཙང་། ལམ་སང་གདུལ་བྱ་སུ་ལ་བསྟན་ན་ཡང་གོ་མི་ནུས་པའམ། གལ་སྲིད་གོ་བ་ཡིན་ན་ཡང་ཆ་ཚང་མི་གོ་བ། ཡང་མིན་ན་གོ་ནོར་ཐེབས་པ་དེ་འདྲས་ཀྱི་ཉེན་ཁ་ཡོད་པ་ཡིན་ཙང་། གནས་སྐབས་ད་ཆོས་གསུང་ཡག་གི་ཐུགས་ཤུགས་རབ་ཆག་ནས་ཆོས་མ་གསུངས་པར་བདུན་ཕྲག་བདུན་གྱི་རིང་ལ་ཡ་རྡོ་རྗེ་གདན་ལ་བཞུགས་པ། མངོན་པར་འབྱུང་བའི་མདོ་དང་རྒྱ་ཆེར་རོལ་པ་དང་འདུལ་བ་ལུང་སོགས་ཚང་མའི་ནང་ནས་དེ་གསལ་གྱི་ཡོད་རེད། ལྷག་པར་དུ་སངས་རྒྱས་ག་རེ་གསུང་གི་ཡོད་རེད་ཟེར་ན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་ཟེར་ནས་གསུངས་པ་དེ། ད་ཟབ་ཞི་ཞེས་པ་དེ་ཐེག་པ་ཐུན་མོང་བ་དང་འབྲེལ་བ་ཡོད་པ་བྱས། སྤྲོས་བྲལ་ཞེས་པ་དེ་ད་ཐེག་ཆེན་ཐུན་མོང་མ་ཡིན་པའི་སྟོང་པ་ཉིད་ཀྱི་དོན་ལྟ་བུ་བྱས། ད་འོད་གསལ་འདུས་མ་བྱས་ཞེས་པའི་སྔགས་ཀྱི་ཐེག་པའི་སྐོར་ལ་སོགས་པ་ང་ཚོས་བསྟན་ནས། ད་འདི་ལྟ་བུའི་དོན་སངས་རྒྱས་རང་གིས་གཟིགས་པ་དེ་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་འདབས་སུ་གནས་པར་བྱ་ཟེར་ནས་འོ་འདུག་གསུངས་བྱས་བདུན་ཕྲག་བདུན་གྱི་རིང་ལ་ཆོས་ཀྱི་འཁོར་ལོ་མ་བསྐོར་བྱས། ད་དེའི་བདུན་ཕྲག་བདུན་པོ་དེའི་རིང་ལ་ཡ་ལྷ་ཡི་དབང་པོ་ཚངས་པ་དང་། མི་འཇིགས། ལྷ་ཡི་དབང་པོ་ཚངས་པ་དང་། དེ་ནས་བརྒྱ་བྱིན་ལ་སོགས་པ་དེ་ཚོས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ། ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་བཏབ་ནས་ཆོས་འཁོར་བསྐོར་བར་ཞལ་གྱིས་བཞེས་པའི་རྗེས་ལ། ད་སྣོད་དུ་རུང་བའི་གདུལ་བྱ་ག་པར་ཡོད་མེད་གཟིགས་པའི་སྐབས་ལ་ཡ། ཆོས་གསུངས་པའི་སྐབས་དེར་སྣོད་དུ་རུང་བ་དེ། ཐོག་མ་དཀའ་བ་སྤྱད་པའི་སྐབས་ལ་ཉེ་གནས་ལ་ཡོད་པའི་དགེ་སྦྱོང་ལྔ་པོ་དེ་ད་ད་ལྟ་ཝཱ་ར་ཎ་སི་དྲང་སྲོང་སྨྲ་བ་རི་དྭགས་ཀྱི་ནགས་སུ་གནས་པ་འདི་ཡིན་པ་དགོངས་བྱས། ཝཱ་ར་ཎ་སི་རྡོ་རྗེ་གདན་ནས་ཝཱ་ར་ཎ་སི་ལ་ཚུར་ཕེབས་བྱས་ཆོས་ཀྱི་འཁོར་ལོ་དང་པོ་དེ་འཁོར་ལྔ་སྡེ་བཟང་པོ་ལ་ཡ། སྟོན་པ་མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་གྱི་རྗེས་ལ། དེ་ནི་ཟླ་བ་དྲུག་པའི་ཚེས་15་ཟླ་བ་ཉ་གང་ཉིན་མོ་དེ་ཆོས་ཀྱི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་བསྐོར་གནང་ཡིན་པ་རེད། ཆོས་འཁོར་དང་པོ་ལ་ཡ། བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར། བརྗོད་བྱ་གཙོ་བོ་བདེན་པ་བཞི་ལས་བརྩམས་ནས་གསུངས་པ་ཡིན་ཙང་ཆོས་འཁོར་གྱི་མཚན་ལ་ཡང་བདེན་བཞིའི་ཆོས་འཁོར་ཟེར་ནས་ཞུས་པ་རེད། ད་དེ་འདྲ་བའི་ཆོས་ཀྱི་འཁོར་ལོ་དེ་གསུངས་པའི་དུས་ལྟ་བུར་ཆ་མཚོན་པ་ཡིན་ན། ས་ག་ཟླ་བའི་ཚེས་15་ལ་མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་གྱི་བར་དུ་རྡོ་རྗེ་གདན་དང་ལམ་ལ་ཞུགས། བདུན་ཕྲག་བདུན་པའི་རྗེས་ལ་བོད་ཟླ་དྲུག་པའི་ ཟླ་བའི་ཉ་ཚེས་15ཉིན་མོ་དེ་ཐོག་མ་ཆོས་ཀྱི་འཁོར་ལོ་བསྐོར་བའི་ཡུལ་དེ་ཝཱ་ར་ཎ་སི་ལ་བསྐོར་གནང་གི་དུས་སུ་རེད། བོད་བརྒྱུད་ནང་བསྟན་ལ་འཁོར་ལོ་དང་པོ་བསྐོར་བའི་དུས་ཚོད་དེ་དྲུག་པའི་ཚེས་4ལ་བརྩི་བའི་ལུགས་སྲོལ་ཅིག་ཡོད་རེད། དེ་ལུགས་སྲོལ་དེ་ཐོག་མར་ག་འདྲས་སེ་དར་ཡིན་ཤེས་ཀྱི་མི་འདུག་དེ་བྱས་པ་ཡིན་ན་བདུན་ཕྲག་བདུན་རྫོགས་པའི་ཉི་མ་ཕྱི་མ་དེ་ཞིག་འཁེལ་དགོས་པ་རེད། བོད་ཟླ་དྲུག་པའི་ཚེས་3ལ་བདུན་ཕྲག་བདུན་ཚང་འགྲོ་གི་རེད། དེ་ནས་བྱས་ནས་ཚེས་4ལ་ཡ་ཆོས་འཁོར་བསྐོར་བའི་དུས་ཆེན། ད་གནས་བརྟན་སྡེ་པ་ཚོས་ཟླ་བ་དེའི་ཚེས་15ལ་ཆོས་འཁོར་བསྐོར་བའི་དུས་ཆེན་བརྩིས་པ་དེ་བྱུང་རབས་དང་བསྟུན་པ་ཡིན་ན་དེ་ཕལ་ཆེར་ཡག་གི་མེད་འགྲོ་བསམ་གྱི་འདུག་རྡོ་རྗེ་གདན་ནས་ཝཱ་ར་ཎ་སི་དང་བར་དུ་ཕེབས་ཡག་གི་ལམ་གྱི་དུས་ཚོད་དེ་ཉི་མ་ལྔ་དྲུག་ཅིག་འགོར་ཡོད་རེད། དེ་ག་པ་ག་པ་བཞུགས་པ་དེ་ཚོ་མངོན་པར་འབྱུང་བའི་མདོ། མངོན་པར་འབྱུང་བའི་མདོ་ཐེག་པ་ཆེན་པོའི་མདོ་རེད། དེ་ནང་ལས་གསལ་པོ་བྱས་ཡོད་རེད། འདུག་སེ་བྱས་ནས་ནི་ཝཱ་ར་ཎ་སི་ལ་ཕེབས། ཝཱ་ར་ཎ་སི་ལ་ཕེབས་པའི་ཉི་མ་གཉིས་པ་དེ་ལ་མ་གཏོགས་ཆོས་འཁོར་བསྐོར་མེད་པའི་བཟོ་འདྲ་ཅིག་ཡོད་རེད། ཉི་མ་དང་པོ་ལྔ་སྡེ་དང་ལྷན་རྒྱས་ལ་ཡ་བཀའ་མོལ་གནང་ནས་བཞུགས། ཤམ་ཐབས་ཟླུམ་པོ་བགོ་བ་དང་མཐའ་གཉིས་སུ་མི་ལྷུང་བ་དགོས་ཚུལ་གསུངས། དེ་ནས་ཉི་མ་གཉིས་པ་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་བ་འདུག་སེ་ནི་མ་བྱུང་བའི་རིམ་པ་སྟོན་པ་ཡིན་ན་དེ་འདྲ་ཞིག་རེད། ད་དེ་འདྲ་བའི་འཁོར་ལོ་དང་པོ་དེ། སངས་རྒྱས་ཀྱིས་གསུངས་པའི་ཆོས་ཐམས་ཅད་ཀྱི་གཞི་རྩའམ་ད་རྩ་བ་ལྟ་བུ་རེད། ད་དེའི་རྗེས་ལ་སྟོན་པ་སངས་རྒྱས་ནས་མྱ་ངན་ལས་མ་འདའ་བར་དུ་ལོ་40ལྷག་ཅིག་རིང་ལ་ཡུལ་ག་ས་ག་ལ་ཡང་ཆོས་ཀྱི་རྣམ་གྲངས་རྣམ་པ་མང་པོ་ཅིག་གསུངས་ཡོད་རེད་དེ། དེ་རྗེས་ཚང་མ་ལོ་འབྱུང་ཁུངས་ཟེར་ནས་མི་འདུག་གང་གི་དོན་དུ་འབབ་པའམ་གང་གི་དོན་དུ་གསུང་ཡ་དེ་བདེན་པ་བཞིའི་ར་བ་ལས་མ་འདས་པ་ཅིག་མ་གཏོགས་བདེན་པ་བཞི་ལས་བརྒལ་ནས་གསུང་ཡ་ཅིག་གང་ཡང་མེད་པ་རེད། བདེན་པ་བཞིའི་གནས་ཚུལ་ཐོག་མ་སངས་རྒྱས་ཀྱིས་གསུངས་པ་དེ་རང་ལ་ཡ་ནི་ཕར་རྒྱས་སྤྲོས་དང་རྣམ་གྲངས་འདྲ་མི་འདྲ་བྱས་ནས་གསུང་དུས་སྐབས་ལ་ཡ་ཆོས་ཀྱི་འཁོར་ལོ་བར་པ། ཆོས་ཀྱི་འཁོར་ལོ་ཐ་མ། ཨ་ནི་སྔགས་ཀྱི་ཐེག་པ་ལ་སོགས་པ་བྱས་ཏེ་རིམ་པས་ཅིག་བྱུང་བ་བྱས་ཏེ་ཚང་མའི་རྟེན་གཞིའམ་འབྱུང་ཁུངས་ལྟ་བུ་དེ་འཁོར་ལོ་དང་པོ་དེ་ཆགས་ཡོད་རེད། བདེན་པ་བཞིའི་རྣམ་གཞག་གསུང་སྟངས་དེ་འཇིག་རྟེན་ཐུན་མོང་གི་མཐོང་ཚུལ་ལྟར་གྱི་བྱུང་རབས་ལ་སྦྱར་བ་ཡིན་ན། སིདྡྷཱརྠ་རབ་ཏུ་བྱུང་ནས་སངས་རྒྱས་གོ་འཕང་སྒྲུབ་དགོས་ཡ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། སེམས་ཅན་སྡུག་བསྔལ་གྱིས་མནར་བ་གཟིགས། སྡུག་བསྔལ་ལ་འཇིགས་པ་སྐྱེས། སྡུག་བསྔལ་དེ་དག་ལས་སྒྲོལ་བའི་ཐབས་ཅིག་དགོས་ཀྱི་ཡོད་པའི་སྙིང་རྗེ་ཆེན་པོ་འཁྲུངས། དེ་ལ་བརྟེན་ནས་དཀའ་བ་སྤྱད་ནས་སངས་རྒྱས་གོ་འཕང་བརྙེས། ད་སངས་རྒྱས་གོ་འཕང་གང་གི་ཆེད་དུ་བརྙེས་པ་དེ་སེམས་ཅན་སྡུག་བསྔལ་ལས་བསྒྲལ་བའི་ཆེད་དུ་གསུངས་པ་ཡིན་ཙང་། ད་སེམས་ཅན་སྡུག་བསྔལ་ལས་བསྒྲལ་བའི་ཐབས་དེ་ནི་ངེས་པར་དུ་བསྟན་དགོས་ཞེས་བྱས། དེ་འདྲ་ཡིན་ཙང་། ཆོས་ཀྱི་འཁོར་ལོ་དང་པོ་དེ་སྡུག་བསྔལ་བདེན་པ་ལས་བརྩམས་ནས། ཐོག་མ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་དགོས་ཡ་བྱས། དེ་ནས་སྡུག་བསྔལ་ཤེས་ནས་སྤོང་འདོད་སྐྱེས་སོང་ན། སྡུག་བསྔལ་སྤོང་སྟངས་དེ་སྡུག་བསྔལ་གང་ལས་འབྱུང་བའི་རྒྱུ་ངོས་ཟིན་ནས་རྒྱུ་དེ་མེད་པ་བཟོ་དགོས་ཡ་བྱས། རྒྱུ་མེད་པ་མ་བཟོས་པ་ཡིན་ན། སྡུག་བསྔལ་མངོན་གྱུར་བ་ཙམ་འགོག་ནུས་པ་ཙམ་གྱིས་སྡུག་བསྔལ་སྤང་མི་ནུས་པ་ཡིན་དུས་སྐབས་ལ། དེ་གང་ལས་འབྱུང་བའི་རྒྱུ་ཀུན་འབྱུང་བདེན་པ་ངོས་བཟུང་ནས་སྤང་དགོས་ཡ་བྱས། ད་ཀུན་འབྱུང་སྤངས་པ་ཡིན་ན་ཀུན་འབྱུང་དེ་སྤང་རུང་ཡིན་པ་དང་། དེ་སྤངས་པ་ཡིན་ན་དེ་སྤངས་པའི་བྲལ་བ་འགོག་པའི་བདེན་པ་ཟེར་ཡ་དེ་ཐོབ་ཡ་ཡོད་པའི་གནས་ཚུལ་དེ་ངོ་སྤྲོད་གནང་། དེ་ལྟ་བུའི་འགོག་པའི་བདེན་པ་དེ་ཐོབ་ཡ་གི་ཐབས་དེ་ག་རེ་རེད་ཟེར་ན། ལམ་གྱི་བདེན་པ་རྒྱུད་ལ་སྐྱེ་བའི་སྒོ་ནས་ནི་ཀུན་འབྱུང་སྤངས་པའི་འགོག་པ་དེ་ཐོབ་ཀྱི་རེད་ཟེར་ནས་འདུག་ཟེར་ནས་ཁོ་རྒྱུ་འབྲས་འཁོར་བའི་ཆར་གཏོགས་ཀྱི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཀྱི་རིམ་པ་གཅིག་ཨ་ནི་རྣམ་བྱང་གི་ཆར་གཏོགས་ཀྱི་རྣམ་བྱང་ཕྱོགས་རྒྱུ་འབྲས་རིམ་པ་གཅིག་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་ཀྱི་རིམ་པ་དེ་འབྲས་བུ་སྡུག་བསྔལ་རྒྱུ་ཀུན་འབྱུང་། དེ་རྣམ་བྱང་གི་ཕྱོགས་ཀྱི་རྒྱུ་འབྲས་ཀྱི་རིམ་པ་དེ་འབྲས་བུ་འགོག་པ། རྒྱུ་ལམ་བདེན། འདུག་སེ་བྱས་པ་ཡིན་ན་སྡུག་བསྔལ་ལས་གྲོལ་ཐར་པ་ལྟ་བུ་རེད་ཟེར་ནས་བདེན་བཞིའི་རྣམ་གཞག་དང་བྱུང་ཚུལ་དེ་འདུག་སེ་རེད། གང་ལྟར་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་རང་ཉིད་སྡུག་བསྔལ་ལས་བྲལ་བ་དང་ གཞན་སྡུག་བསྔལ་ལས་སྒྲོལ་བའི་ཆེད་དུ་ཐམས་ཅད་མཁྱེན་པའི་གོ་འཕང་བསྒྲུབས་ནས་དེ་ཐོབ་པའི་རྗེས་ལ་ཡང་སྡུག་བསྔལ་ལས་ཐར་བའི་ཐབས་གཞན་ལ་བསྟན་པའི་སྐབས་ལ། ཐོག་མར་སྡུག་བསྔལ་ལ་ཡང་ཤེས་པར་བྱ་ཞེས་པའི་ཐ་སྙད་དེ་སྦྱར་ན། ཀུན་འབྱུང་ལ་ཡང་སྤང་བར་བྱ་ཞེས་པའི་ཐ་སྙད་དེ་སྦྱར་ན། འགོག་པ་ལ་ཡང་མངོན་དུ་བྱ་ཞེས་པའི་ཐ་སྙད་དེ་སྦྱར་ན། ལམ་ལ་ཡང་བསྒོམ་པར་བྱ་ཞེས་པའི་ཐ་སྙད་དེ་སྦྱར་ན། བྱས་འདུག་སེ་བྱས་ནས་བདེན་པ་བཞིའི་རྣམ་གཞག་གི་ཐོག་ནས། ད་འཁོར་བ་དང་སྲིད་ཞིའི་འཇིགས་པ་ཐམས་ཅད་ལས་སྒྲོལ་ནུས་པའི་ད་ལམ་ཆ་ཚང་བ་ཅིག་བསྟན་བྱས་འདུག་སེ་ཡིན་པ་རེད། བདེན་པ་བཞི་པོ་དེ་འཁོར་ལོ་དང་པོའི་སྐབས་ལ་བསྟན་པའི་ཚུལ་དེ། བདེན་པ་བཞི་བཞི་ལ་ཡ། བདེན་པ་རེ་རེ་ལ་ཡ་ཁྱད་ཆོས་བཞི་བཞི་བྱས་ནས། ཁྱད་ཆོས་ཟེར་ནས་མི་འདུག་ད་ནང་འགྲེལ་བཤད་རྒྱག་སྟངས་ལ་རྣམ་པ་མི་འདྲ་བ་བཞི་བཞི་བྱས་ནས། མི་རྟག་ལ་སོགས་པ་16་ཟེར་ཡ་དེ་བསྟན་གནང་བ་རེད། སྡུག་བསྔལ་བདེན་པའི་ཁྱད་ཆོས་སམ་རྣམ་པ་ལ་ཡ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། མི་རྟག་པ་སྡུག་བསྔལ་བ་སྟོང་པ་བདག་མེད་པ་ཟེར་བའི་དོན་དག་བཞི། དེ་ནས་ཀུན་འབྱུང་བདེན་པ་ལ་ཡ། རྒྱུ་ཀུན་འབྱུང་རབ་བྱེད་རྐྱེན་གྱི་རྣམ་པ་བཞི། འགོག་པ་ལ་ཡ་ཞི་བ་གྱ་ནོམ་ངེས་འབྱུང་ལམ་རིགས་པ་ཟེར་ཡ་བཞི། ལམ་ལ་ཡ་སྒྲུབ་པ་ངེས་འབྱིན། ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི། འོ་འདུག་སེ་ཡིན། ད་མ་གཞི་དེ་གྲངས་ཀ་གང་ག་བསྒྱུར་ག་བློ་ལ་མ་ངེས་ནས་བྱས་པ་ཟེར་གྱི་མི་འདུག་གང་ལྟར་བདེན་བཞི་ལ་ཡ་རྣམ་གྲངས་མི་འདྲ་བ་བཞི་བཞི་གསུངས་པའི་སྒོ་ནས་མི་རྟག་སོགས་16་ཟེར་ཡ་དེ་གསུངས། དེ་ནས་ལམ་གྱི་བདེན་པ་གསུངས་པའི་སྐབས་ལ་ཡ། འཕགས་པའི་ལམ་ཡན་ལག་བརྒྱད། ད་འཕགས་པའི་ལམ་ཡན་ལག་བརྒྱད་ཟེར་ཏེ་སྤྱིར་བཏང་མཐོང་ལམ་གྱི་ཁྱད་ཆོས་སུ་རབ་ཅིག་རེད་དེ། ད་དེ་རིང་སང་ཉིན་ཡོངས་གྲགས་ཀྱི་གསུང་ཚུལ་ལ་བྱས་པ་ཡིན་ན། ད་འཕགས་ལམ་ཡན་ལག་བརྒྱད་དེ། སོ་སྐྱེའི་གནས་སྐབས་ནས་སོ་སོ་སྐྱེའི་གནས་སྐབས་ནས་ཉམས་ལེན་བྱེད་ཡ་ཡོད་པའི་སངས་རྒྱས་ཀྱི་ཆོས་ཀྱི་ད་ཅིག་ལག་ལེན་བྱེད་སྟངས་ཐམས་ཅད་འདུས་བསྡད་པའི་བཟོ་འདྲ་ཅིག་རེད། འོ་དེ་བྱས་ཏེ། གསུངས་པ་དེ། དེ་བྱས་ཏེ། འཁོར་ལོ་དང་པོའི་དངོས་བསྟན་གྱི་བརྗོད་བྱ་ཟེར་ནས་མི་འདུག་ཚིག་ཟིན་གྱི་བརྗོད་བྱ་ཟེར་ནས་མི་འདུག་འོ་དེ་འདྲ་ཞིག་རེད། དེ་ཡིས་ད་ནང་པའི་གྲུབ་མཐའ་བཞི། ད་ག་ནང་བཞིན་གཅིག་གི་ཐེག་པ་གསུམ་ཐམས་ཅད་ལ་ཡ་གཅིག་གྱུར་ལ་ཁྱབ་ཡག་གི་གནས་སྟངས་རེ་ཆགས་བསྡད་ཡོད་རེད། བྱས་ཙང་བདེན་བཞི་མི་རྟག་སོགས་16། འཕགས་པའི་ལམ་ཡན་ལག་བརྒྱད་ཟེར་ཡ་དེ་བྱས་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་གནས་ཚུལ་ཧ་ལམ་ཅིག་སྒྲོམ་གཞི་འདྲ་བོ་མ་ཚང་མེད་པར་ཅིག་ཤེས་པའི་བཟོ་འདྲ་ཆགས་འགྲོ་གི་རེད། ད་དེ་འདྲ་བའི་བདེན་པ་བཞིའི་རྣམ་གཞག་དེ། ཐེག་པ་གསུམ་དང་གྲུབ་མཐའ་བཞི་ཚང་མ་ལ་གཅིག་གྱུར་ཡིན་པ་ཡིན་ན་ཡང་། བདེན་པ་བཞིའི་རྣམ་པ་དེ་ཚོ་བཤད་པའི་སྐབས་ལ་ཁྱད་པར་ཞེ་དྲག་འགྱུར་འགྲོ་རེད། དཔེར་ན་ཆ་བཞག་ན། ཐོག་མར་མི་རྟག་པ་ལྟ་བུར་མཚོན་པ་ཡིན་ནའི། མི་རྟག་པ་ཕྲ་རགས་ཀྱི་ཁྱད་པར་གྱིས་གྲུབ་མཐའ་གོང་འོག་གི་འདོད་ཚུལ་མི་འདྲ་བ་དང་། ལྷག་པར་དུ་སྟོང་པ་དང་བདག་མེད་པ་གཉིས་པོ་དེ་བཤད་པའི་སྐབས་ལ་ཡང་། བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་གྱི་གྲུབ་མཐའ་སྨྲ་བ་བཞི་གི་ནང་གསེས་སོ་སོ་ཁྱད་པར་རང་རང་གི་སྟོང་པ་དང་བདག་མེད་པའི་འགྲེལ་བ་རྒྱག་སྟངས་དེ་ཁྱད་པར་ཆེན་པོ་ཆགས་འགྲོ་གི་རེད། དེ་ནང་བཞིན་བདེན་པ་གཞན་པ་གསུམ་གྱི་ཁྱད་ཆོས་བཤད་པའི་སྐབས་ལ་ཡིན་ནའི་འདྲ་འདུག་འཕགས་པའི་ལམ་ཡན་ལག་བརྒྱད་ཀྱི་སྐོར་བཤད་པ་ཡིན་ནའི་འདྲ་འདུག་ནང་པའི་གྲུབ་མཐའ་སྨྲ་བ་དང་ཐེག་པ་གོང་འོག་གི་ཁྱད་པར་གྱིས་དེ་ཚོའི་རྒྱས་བཤད་བྱས་ནས་འགྲེལ་པ་རྒྱག་པའི་སྐབས་ལ་ཡང་མིང་གཅིག་པ་ཡིན་པ་ཡིན་ན་ཡང་དོན་མི་འདྲ་བ་ཆགས་པའི་དབང་གིས། དེ་སངས་རྒྱས་ཀྱི་རྗེས་འཇུག་གི་གདུལ་བྱའི་ནང་ལོགས་ལ་གྲུབ་མཐའི་དབང་དུ་བྱས་པ་ཡིན་ན་གྲུབ་མཐའ་རྣམ་པ་བཞི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། ད་དེ་ཚོའི་ནང་ལོགས་ལས་ནང་གསེས་ཀྱི་དབྱེ་བ་མང་པོ། སེམས་ཙམ་པ་ལྟ་བུར་ཆ་མཚོན་པ་ཡིན་ན་ལུང་དང་རིགས་པའི་རྗེས་འབྲང་ལ་སོགས་པ་དང་། དབུ་མ་པར་ཆ་མཚོན་པ་ཡིན་ན་རང་རྒྱུད་པ་དང་ཐལ་འགྱུར་བ་ལ་སོགས་པ། དེ་བཞིན་ད་ལྟ་བ་དང་གྲུབ་མཐའ་དང་ཐེག་པའི་རྣམ་གཞག་མི་འདྲ་བ་མང་པོ་ཞེ་པོ་ཅིག་སངས་རྒྱས་ཀྱི་རྗེས་འཇུག་ལ་བྱུང་བསྡད་པ་དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད། དེ་ཡོད་མ་རེད། སུ་གང་ལ་ལབ་ཐུབ་ཡ་ཡོད་མ་རེད། སངས་རྒྱས་ཀྱིས་ཆོས་བསྟན་པའི་ཚུལ་དེ། ཆོས་ལུགས་གཞན་པའི་སྟོན་པ་ཚོས་ཆོས་སྟོན་ཚུལ་དང་མི་འདྲ་བའི་ཁྱད་པར་ ངེས་ཅན་ཅིག་ཡོད་རེད། དེ་འདྲ་བའི་མི་འདྲ་བའི་ཁྱད་པར་ངེས་ཅན་དེ་ག་རེ་རེད་ཟེར་ན། གདུལ་བྱ་རང་རང་སོ་སོས་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་རིག་པ་བེད་སྤྱོད་བཏང་ནས་བརྟག་དཔྱད་བྱས་པ་མ་གཏོགས། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་སངས་རྒྱས་ལ་དད་པ་ཡོད་པའི་རྒྱུ་མཚན་གྱིས། སངས་རྒྱས་ལ་གུས་པ་ཡོད་པའི་རྒྱུ་མཚན་གྱིས་གང་གསུངས་པ་ནང་བཞིན་ཁས་ལེན་ན་འགྲིག་གི་མ་རེད་ཟེར་ནས་དེ་གསུང་དགོས་རེད། དེ་འདྲས་ད་ཕལ་ཆེར་རྒྱ་གར་གྱི་མདོ་གི་སྡེ་ལྔའམ་སྡེ་དྲུག་ལ་སོགས་པ་དེ་ཚོ་གཞན་ལ་བལྟས་པ་ཡིན་ན། དེ་འདྲའི་གསུངས་པའི་གཞན་དག་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། བྱས་ཙང་སངས་རྒྱས་ག་དུས་ཡིན་ནའི་ཤེས་རབ་དང་རིག་པ་གཙོ་བོར་བྱས་པ་མ་གཏོགས། སངས་རྒྱས་ཀྱིས་གསུངས་པའི་ལུང་གི་ཚིག་ཟིན་གཙོ་བོར་བྱས་ནས་ཁས་མི་ལེན་ཡ་དེ་ཤུགས་ཆེན་པོ་བྱས་ནས་གསུངས་པ་རེད། ཐེག་པ་ཆེན་པོའི་སྡེ་སྣོད་ཀྱི་ནང་ལ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། དགེ་སློང་དག་གམ་ཟེར་དུས་ག་ལ། དགེ་སློང་ཚོ་ལ་བོས་ན། དགེ་སློང་མ་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་གསུང་ཆོས་ཉན་མཁན་གྱི་མཁས་པ་དེ་ཚོས། མགར་མཁས་པ་དེ་ཚོས་གསེར་ཁུངས་དག་ཡིན་མིན་དཔྱད་པ་བྱེད་ཡག་གི་ཆེད་དུ། མེ་ལ་བསྲེགས། རྡོ་ལ་བརྡར། ཟུངས་ཀྱིས་བཅད། བྱས་ནས་བལྟས་པ་ནང་བཞིན། ཨ་ནི་ངས་གསུངས་པའི་ཆོས་དེ་ཚོ་ཡང་དངོས་འབྱོར་བསྟན་པའི་ཆ་ལ་མངོན་སུམ་ཚད་མའི་གནོད་པ་ཡོད་མེད། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་དངོས་སྟོབས་རྗེས་དཔག་གི་གནོད་པ་ཡོད་མེད། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཡིད་ཆེས་རྗེས་དཔག་གི་གནོད་པ་ཡོད་མེད་ལ་སོགས་དཔྱད་པ་གསུམ་གྱིས་དཔྱད་པ་བྱས་ནས་གཞི་ནས་ཁས་བླང་དགོས་རེད་མ་གཏོགས། གུས་ཕྱིར་མིན་ཟེར་ནས་ང་ལ་གུས་ཞབས་ཡོད་པའི་རྒྱུ་མཚན་གྱིས་ཁས་བླངས་ན་འགྲིག་གི་མ་རེད་ཟེར་ནས་གསལ་པོ་བྱས་གསུངས་པ་རེད། ཨ་བར་དུ་ཐེག་པ་ཐུན་མོང་བའི་མདོ་སྡེའི་ནང་ལ་བོད་སྐད་ལ་ཡོད་མ་རེད་དེ། པཱ་ལིའི་ནང་ལ་ཡོད་པའི་ཀ་ལམ་སུ་ཏྲ་ཟེར་གྱི་མདོ་ཅིག་ཡོད་རེད། ཀ་ལམ་སུ་ཏྲ་ད་ལྟ་ངས་དྲངས་པའི་ཚིག་དེ་དེ་ནི་ཞེ་དྲག་རྒྱས་པ་རེད། ཕལ་ཆེར་ཤོག་ལྷེ་ཁ་ཤས་ཡོད་པའི་མདོ་ཅིག་རེད། དེ་ནང་ལ་ནི་ཞིབ་ཅིང་ཚགས་པ་བྱས་ནས་སངས་རྒྱས་ཀྱི་གསུང་ལ་ཡང་དཔྱད་པ་མེད་པ། ངོས་ལེན་བྱས་ན་མི་འགྲིག་པའི་རྒྱུ་མཚན་དེ་ཐེག་པ་ཆེན་པོའི་མདོ་སྡེ་ལས་རྒྱས་པ་བྱས་གསུངས་ཡོད་རེད། དེ་ཡིན་ཙང་གང་ལྟར་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་པའི་སྐབས་ལ་ཡང་གཙོ་ཆེ་བ་དེ་རིགས་པའི་རྗེས་སུ་འབྲང་བ་མ་གཏོགས་ལུང་གི་རྗེས་སུ་འབྲང་བ་དེ་མི་འགྲིག་པ་རེད། བྱས་ཙང་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་པའི་སྐབས་ལ་ཡང་། དབང་རྣོན་ཆོས་ཀྱི་རྗེས་འབྲང་གི་སློབ་སྦྱོང་བྱེད་སྟངས། དབང་རྟུལ་དད་པའི་རྗེས་འབྲང་གི་སློབ་སྦྱོང་བྱེད་སྟངས་གཉིས་གསུངས་པ་ནང་བཞིན། དབང་པོ་རྣོ་བ་དེ་བྱས་ཏེ་ཆོས་ཀྱི་རྗེས་སུ་འབྲངས་ནས། གང་ཟག་ལ་མི་རྟོན་པར་གང་ཟག་གསུང་པ་པོ་ལ་མི་རྟོན་པར་ཆོས་ཀྱི་དོན་ལ་བརྟེན་ནས་འགྲོ་ཐུབ་ཡ་དེ་ལ་ཆོས་ཀྱི་རྗེས་འབྲང་། དེ་མ་ཡིན་པ་ད་གང་ཟག་གི་ལུང་ལ་གཙོ་བོར་བྱས་ནས་འགྲོ་མཁན་དེ་ལ་ཡང་དད་པའི་རྗེས་འབྲང་ཟེར་འདུག་ཟེར་ནས་གསུངས་པ་རེད། དེ་འདྲ་ཡིན་དུས་སྐབས་ལ། སངས་རྒྱས་ཀྱི་གསུང་ཉམས་སུ་ལེན་པའི་སྐབས་ལ་ཡང་རང་རང་གི་བློ་ཡི་ནུས་པ་དང་བསྟུན་ནས་རིགས་པའི་དཔྱད་པ་བྱས་ནས་དཔྱད་དོན་རྙེད་པ་དེ་ཁས་ལེན་པ་མ་གཏོགས་སངས་རྒྱས་ཀྱི་ལུང་ནས་གསུངས་བཞག་ཙམ་པའི་ཚིག་ཟིན་ཙམ་ལ་བརྟེན་ནས་ཁས་ལེན་ན་འགྲིག་གི་མ་རེད་གསུང་ཡ་དེ་སངས་རྒྱས་ཀྱི་ཆོས་བསྟན་པའི་ཚུལ་ཐུན་མོང་མ་ཡིན་པ་ཞིག་རེད། སངས་རྒྱས་ཀྱིས་ལུང་ཙམ་ལ་སྐྱབས་སུ་འཛིན་པ་མ་ཡིན་པར། རང་རང་སོ་སོའི་རིགས་པའི་བརྟག་དཔྱད་བྱས་ནས་གོ་བ་ལེན་དགོས་ཀྱི་རེད་གསུང་དགོས་ཡ་གི་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ། སངས་རྒྱས་དེ་གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ཡིན་ཙང་། གདུལ་བྱ་སོ་སོའི་ཁམས་དང་བསམ་པ་དང་བག་ལ་ཉལ་དང་མོས་པ་དང་དེ་ཚོ་ལ་གཟིགས་ནས་གང་དོན་དུ་འགྱུར་བ་ཅིག་གདུལ་བྱ་དེའི་བློ་དང་བསྟུན་ནས་གང་དོན་དུ་འགྱུར་བ་ཅིག་གསུངས་པ་མ་གཏོགས། སངས་རྒྱས་རང་ཉིད་ནི་གང་གསུང་ཡ་ཡོད་པ་ཚང་མ་གསུང་གི་ཡོད་མ་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་གསུང་ནི་ཡ་འགལ་འདུ་མང་པོ་ཡོད་རེད། སྐབས་རེ་ཡིན་གསུངས་པ་ཚོས་སྐབས་རེ་མ་ཡིན་གསུངས་པ། སྐབས་རེ་ཡོད་གསུངས་པ་ཚོས་སྐབས་རེ་མེད་གསུངས་པ། སངས་རྒྱས་རང་གིས་གསུངས་པའི་ལུང་དེ་ཚོ་མར་བང་བསྒྲིགས་ནས་བལྟས་པ་ཡིན་ན་ནང་འགལ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། སངས་རྒྱས་ཀྱི་ཆོས་ཀྱི་གཞི་རིམ་གྱི་ལྟ་གྲུབ་ཀྱི་ནང་ལ་བདག་མེད་པ་ཟེར་ཡ་དེ་ད་གཙོ་བོ་རབ་ཅིག་རེད། ཡིན་ན་ཡང་སྐབས་འགའ་ཞིག་ལ་ཡང་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་དེ་འདྲ་ཡང་ཡོད་བསྡད་པ་ཅིག་རེད། ཕུང་པོ་ལས་དོན་གཞན་པའི་གང་ཟག་གི་བདག་ཡོད་པར་སྟོན་པའི་མདོ་དེ་འདྲ་ཡོད་རེད། འོ་དེ་འདྲ་སོང་བ་ཡིན་ཙང་། སངས་རྒྱས་ཀྱིས་གསུངས་པའི་ཚིག་ལ་ཡང་ འདྲ་མི་འདྲ་སྣ་ཚོགས་ཡོང་ཡ་དེ་སངས་རྒྱས་རང་ཉིད་ཀྱིས་གང་མཁྱེན་པ་དེ་གསུངས་པ་མིན་པར། གདུལ་བྱ་སོ་སོའི་བློ་ཡི་ནུས་པ་ཇི་ཙམ་གྱིས་ལྕོགས་པ་དང་གདུལ་བྱ་སོ་སོ་ལ་གང་དོན་དུ་འགྱུར་བ་དེ་རང་གསུང་གི་ཡོད་པ་ཡིན་ཙང་། ཨ་ནི་གདུལ་བྱའི་ཁམས་མོས་བསམ་པ་མི་འདྲ་བ་མང་པོ་ཡོད་དུས་སྐབས་ལ་ཡ་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ལ་ཡང་ཚིག་ཟིན་ནི་མི་འདྲ་བ་མང་པོ། དོན་ལ་འགལ་འདུ་མེད་པ་ཡིན་ན་ཡང་ཚིག་ཟིན་ལ་འགལ་འདུ་མང་པོ་ཡོད་བསྡད་པ་དེ་རང་བཞིན་གྱིས་ཡོང་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་ཀྱི་གསུང་ལ་ཡང་རང་རང་སོ་སོའི་བློ་ཚོད་དང་བསྟུན་པའི་དེ་བྱས་པ་མ་གཏོགས་ལུང་གི་ནང་ལ་ཅིག་གསུངས་བཞག་ཟེར་ཡ་དེ། སློབ་གཉེར་བྱེད་མཁན་ཚང་མ་དང་ཉམས་ལེན་བྱེད་མཁན་ཚང་མ་ལ་ཡ་གཅིག་གྱུར་དུ་ཁྱབ་པ་ཅིག་མེད་དུས་སྐབས་ལ་རིགས་པའི་བརྟག་དཔྱད་བྱས་ནས་སངས་རྒྱས་ཀྱི་གསུང་གང་དང་གང་འདྲ་བ་ཅིག་སྒྲ་ཇི་བཞིན་དུ་ཁས་ལེན་ཆོག་གི་རེད། སངས་རྒྱས་ཀྱི་གསུང་གང་དང་གང་འདྲ་བ་ཅིག་སྒྲ་ཇི་བཞིན་པ་མ་ཡིན་པར་དོན་གཞན་དུ་དྲངས་ནས་འགྲེལ་པ་རྒྱག་དགོས་ཀྱི་རེད། དེ་བྱས་ཏེ་རིགས་པའི་ལམ་ནས་བརྟག་དཔྱད་བྱེད་དགོས་པ་དེ་མེད་དུ་མི་རུང་བ་ཅིག་ཆགས་འགྲོ་བ་རེད། གཞན་ཡང་སངས་རྒྱས་ཀྱིས་གསུངས་པའི་སྡེ་སྣོད་གསུམ་གྱི་མདོ་ཕལ་ཆེ་བ་ཅིག་གིས་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡིག་ཐོག་ལ་བཀོད་པ་ཡོད་མ་རེད། སངས་རྒྱས་ཀྱི་གསུང་དགྲ་བཅོམ་པ་ལ་སོགས་པ་མི་བརྗེད་པའི་གཟུངས་ཐོབ་པ་དེ་ཚོས་ལམ་སང་ཐུགས་ལ་ཟིན། ཨ་ནི་དེ་ཡང་བསྐྱར་བསྐྱར་དུ་སྐྱོར་ནས་གཞན་པ་ཚོ་ལ་མར་ངག་བསླབ་ཀྱི་བཟོ་འདྲ་བྱས། ཨ་ནི་ངག་བསླབ་བྱས་པ་དེ་ཨ་ནི་གཞན་པ་ཚོས་སྐྱོར་བྱས། འདུག་སེ་བྱས་ནས་མར་རྒྱུན་ཡོང་སྟངས་འདྲ་པོ་དེ་འདྲ་ཞིག་རེད། བྱས་ཙང་ལུང་འབོགས་པ་ཟེར་ང་ཚོ་མདོ་བའི་ནང་ལ་ལུང་འབོགས་པ་ཟེར་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གསུང་སྐྱོར་ཡ་ཡོད་མཁན་དེ་ཚོས་སྐྱོར་ཡ་མེད་མཁན་ཚོ་ལ་མར་ཁ་བསླབ་བྱས་ནས་འགྲོ་ཡ་དེ་ལ་ཡང་ལུང་འབོགས་པ་ཟེར་བ་རེད། ཁ་ཏོན་དུ་བྱ་བ་ཟེར་ཡ་དེ་ཨ་ནི་དེ་མར་ཁ་བསླབ་བྱས་ཚར་བའི་རྗེས་ལ་སོ་སོའི་བློ་ལ་ངེས་སོང་ན་ཡང་བསྐྱར་དེ་བསྐྱར་དུ་སྐྱོར་སྦྱང་བྱ་ཡ་དེ་ལ་ཁ་ཏོན་དུ་བྱ་བ་ཟེར། འདུག་སེ་མང་ཆེ་འདུག་སེ་རེད། དེ་རིང་སང་ཉིན་བྱུང་རབས་མང་བ་དེ་ཚོས་སངས་རྒྱས་ཞལ་བཞུགས་པའི་སྐབས་ལ་གང་ཡང་ཡིག་ཐོག་ལ་འཁོད་པ་ཡོད་མ་རེད་ཟེར་ཡ་དེ་ཏོག་ཙམ་བདེན་པ་མ་རེད། གང་ཡིན་ཟེར་ན་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་སངས་རྒྱས་ཀྱི་གསུང་ཁ་ཤས་ཁ་ཤས་ཡིག་ཐོག་ལ་བཀོད་པ་དེ་འདུལ་བ་ལུང་ལ་སོགས་པ་དེ་རྣམས་གསལ་པོ་བྱས་ཡོད་རེད། ལྷག་པར་དུ་བརྩམ་པར་བྱ་ཞིང་བསྔོ་བར་བྱ་ཟེར་ཡ་ཤོ་ལོ་ཀ་དེ་དང་། རྟེན་འབྲེལ་ཡན་ལག་12་སྟོན་པའི་མདོ་འོ་དེ་ཚོ་རས་གཞི་ལ་བྲིས་ནས་གཅིག་ནས་གཅིག་ཏུ་བསྐོར་བ་ལ་སོགས་པ་དེ་འདྲ་གི་འདུལ་བ་ལུང་ནང་ལ་གསལ་གྱི་ཡོད་རེད། ཡིན་ན་ཡང་སྐབས་མང་ཆེ་བ་ཅིག་ཡིག་ཐོག་ལ་འཁོད་པ་དེ་ཕལ་ཆེར་ད་བཀའ་བསྡུ་གསུམ་པ། བཀའ་བསྡུ་གསུམ་པ་ཟེར་ཡ་དེ་རྩོད་གཞི་ཅན་ཅིག་རེད། བཀའ་བསྡུ་གསུམ་པ་བཀའ་བསྡུ་གནང་མ་གནང་དེ་འདུལ་བ་མི་འདྲ་སྣ་ཚོགས་ཡོད་རེད། བཀའ་བསྡུ་གསུམ་པའི་རྗེས་ལ་ཡ་ནི་གཞི་ནས་ཡིག་ཐོག་ལ་བཀོད་པ་རེད་ཟེར་ནས་བྱུང་རབས་མང་བ་ཚོས་དེ་བཤད་ཀྱི་ཡོད་རེད། བཀའ་བསྡུ་དང་པོ་དང་གཉིས་པ་དེ་ཚོའི་སྐབས་ལ་མི་བརྗེད་པའི་གཟུངས་ཐོབ་པ་དེ་ཚོས་བསྐྱར་དུ་སྐྱོར་ནས་ཁ་བསླབ་ཙམ་བྱས་པ་མ་གཏོགས་ཡིག་ཐོག་ལ་བཀོད་པ་རྒྱ་ཆེན་པོ་ཅིག་མ་བྱུང་ཡིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཞལ་ནས་ཞལ་དུ་བརྒྱུད་ནས་མར་ཡོང་པ་དེ་ཚོ་ནང་ལ་ཡང་ཞིབ་ཚགས་པོ་བྱས་བརྟག་དཔྱད་མ་བྱས་པ་ཡིན་ན། མཚམས་རེ་ཀླད་ཞུགས་པ་དང་མཚམས་རེ་ཡང་གསུང་ཇི་མ་ཇི་བཞིན་མ་བྱུང་བ། སྡེ་པ་18་སོ་སོར་གྱེས་འགྲོ་ཡ་དང་དེ་ཚང་མ་ལ་ཕྲན་བུ་ཕྲན་བུ་སྐད་ཡིག་གི་ཁྱད་པར་དང་དེ་འདྲའི་ཐོག་ནས་ཡོང་བསྡད་པ་ཆགས་ཀྱི་ཡོད་རེད་པ། དེ་ཡིན་ཙང་ཡིག་ཐོག་ལ་བཀོད་པའི་གནས་སྟངས་མ་བྱུང་གི་བར་དུ་གནས་ཚུལ་མང་པོ་ཅིག་གི་ཞིབ་འཇུག་བྱེད་དགོས་ཡ་གི། ཞིབ་འཇུག་བྱེད་དགོས་ཡ་གནད་དོན་མང་པོ་ཡོད་དགོས་ཡ་གི་རྒྱུ་མཚན་གཞན་པ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་ནས་ས་གནས་སོ་སོའི་དགེ་འདུན་གྱི་གཙུག་ལག་ཁང་དེ་ཚོའི་ནང་ལ་སོ་སོ་བའི་མདོ་སྐད་མི་འདྲ་བ་མི་འདྲ་ནང་ལ་སྐྱོར་ཡག་གི་ལམ་སྲོལ་ཟེར་ནས་མི་འདུག་དེ་འདྲའི་སྐྱོར་མཁན་དེ་འདྲ་བྱུང་བ་རེད། དེའི་དབང་གིས་ནི་རྩ་བའི་སྡེ་པ་བཞི་ཟེར་ནས་ཉན་ཐོས་སྡེ་པ་18་ཀྱི་ནང་ལ་ཡང་འཕགས་པ་གནས་བརྟན་པའི་སྡེ་པ་དེ་ཚོས་ཐེ་ར་ཝ་དན་ཟེར་འཕགས་པ་གནས་བརྟན་པའི་སྡེ་པ་དེ་ཚོས་པཱ་ལིའི་སྐད་ཀྱི་ནང་ལ་སངས་རྒྱས་ཀྱི་གསུང་གཙོ་བོར་ད་སོ་ཐར་པའི་མདོ་ལ་སོགས་པཱ་ལིའི་སྐད་ནང་ལ་སྐྱོར་ཡག་དང་། གཞི་ཐམས་ཅད་ཡོད་པར་སྨྲ་བ་དེ་ཚོས་ལེགས་སྦྱར་གྱི་སྐད་ཀྱི་ནང་ལ་སྐྱོར་ཡག་དང་། མང་པོ་བཀོལ་བའི་སྡེ་པ་དེ་ཚོས་ཡོད་མེད་རང་བཞིན་པའི་སྐད་ཀྱི་ནང་ལ་སྐྱོར་ཡག་དང་། གནས་བརྟན་ཕར་ཕྱིན་པའི་སྡེ་པ་དེ་ཚོས་ཟུར་ཆག་གི་སྐད་ལ་སྐྱོར་ཡག་སྐབས་དེ་དུས་རྒྱ་གར་ནང་ལ་ད་སྐད་ཡིག་གྲགས་ཆེ་ཤོས་རེད། དེ་བཞི་པོ་དེ་རེད། ལེགས་སྦྱར་གྱི་སྐད། པཱ་ལིའི་སྐད། ཡུལ་མི་རང་བཞིན་པའི་སྐད། སོ་ཤར་གྱི་སྐད། དེ་བཞིའི་ནང་ནས་ཡང་སོ་ཐར་པའི་མདོ་འདོན་པའི་དབང་གིས་རྩ་བའི་སྡེ་པ་བཞི་ཟེར་བྱས་ནས་འདུག་སེ་དབྱེ་བ་ཕྱེ་ཕྱིན་པ་རེད། ད་སྡེ་པ་བཞི་པོ་དེའི་ནང་ནས་སྡེ་པ་18ལ་སོགས་པ་ཕྱེ་བ་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་གནས་བརྟན་སྡེ་པ་དང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གཉིས་མ་གཏོགས། མང་བཀུར་དང་ཕར་ཕྱིན་སྡེ་པ་དང་ཧ་ལམ་མེད་པ་རེད། ད་མང་བཀུར་གྱི་ནང་ཚན་གྱི་ཆོས་སྲུང་སྡེ་པའི་ད་གཞུང་ཞེ་དྲག་ཡོད་ས་མ་རེད། ཆོས་སྲུང་སྡེ་པའི་གདུང་རྒྱུན་དེ་འདྲའི་ད་ལྟ་རྒྱ་ནག་ལ་ཡོད་པའི་བྱུང་བ་བཤད་ཀྱི་འདུག་ཡིན་ནའི་ཆོས་སྲུང་སྡེ་པ་རང་གི་འདུལ་བའི་གཞུང་ལ་སོགས་པ་སྡེ་སྣོད་ལ་སོགས་པ་དེ་ཚོ་ཡོད་མེད་ཤེས་ཀྱི་མི་འདུག་ཆོས་ཀྱི་ཚིགས་སུ་བཅད་པ་དང་འཁོར་ལོ་དང་པོའི་མདོ་དེ་འདྲས་ད་ཡུལ་མི་རང་བཞིན་པའི་སྐད་ལ་ད་ལྟ་མ་ཚང་བ་མ་ཚང་བ་དེ་འདྲས་རག་གི་ཡོད་རེད། དེ་མ་གཏོགས་གཞན་པ་ཚོ་ད་མེད་པ་ཆགས་ཟིན། ད་ད་ལྟ་འཇིག་རྟེན་དུ་ཡོད་པ་དེ་པཱ་ལིའི་ནང་བཞུགས་པའི་སྡེ་སྣོད་གསུམ། འཕགས་པ་གནས་བརྟན་པའི་སྡེ་པས་ཉར་ཚགས་གནང་བ་དང་། ལེགས་སྦྱར་གྱི་སྐད་ལ་བཞུགས་པའི་སྡེ་སྣོད་གསུམ། ད་ལེགས་སྦྱར་རང་སྐད་ལ་ཆ་ཚང་ཡོད་མ་རེད་དེ། བོད་སྐད་དང་རྒྱ་སྐད་ཀྱི་ནང་ལ་གང་བསྒྱུར་བ་དེ་བྱས་ཏེ། ཕལ་ཆེ་བ་ཅིག་ལེགས་སྦྱར་ནང་བསྒྱུར་བ་རེད། བོད་སྐད་ནང་ལ་པཱ་ལི་ནས་བསྒྱུར་བ་ཁྱོན་ནས་མེད་པ་མ་རེད། ཕལ་ཆེར་བོད་པའི་བཀའ་འགྱུར་གྱི་ནང་ལ་པཱ་ལི་ནས་བསྒྱུར་བའི་གཞུང་26ཡིན་ན་36ཡིན་ད་ངས་འདྲ་པོ་གསལ་པོ་དྲན་གྱི་མི་འདུག་ལས་ཀྱི་ཡོད་རེད། དེ་མ་གཏོགས་གཞན་ཚང་མ་ལོ་ལེགས་སྦྱར་གྱི་སྐད་ནས་བསྒྱུར་རེད། བྱས་ཙང་སྐད་རིགས་བཞིའི་ནང་ལ་སངས་རྒྱས་ཀྱི་གསུང་དེ་བྱས་ཏེ། བཀའ་བསྡུ་རིམ་པའི་སྐབས་ནས་ཕྱིན་མ་ཡོང་སྟངས་ར་བོ་འདུག་སེ་ཆགས་བསྡད་པ་རེད། གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱིས་བསྟན་པའི་ཆོས་དེ་སྡུག་བསྔལ་ལས་གྲོལ་བའི་ཐར་པ་ཐོབ་ཡག་གི་ཐབས་འབའ་ཞིག་ཆགས་ཀྱི་ཡོད་རེད། ཆོས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། གཞན་འགྱུར་མིན་མཛད་ཆོས་ལ་མེད། གསུངས་པ་ནང་བཞིན་མྱ་ངན་ལས་འདའ་བའི་ཐབས་སུ་མི་འགྱུར་བའི་སངས་རྒྱས་ཀྱི་གསུང་ཅི་ཡང་མེད་པ་རེད། དེ་འདྲ་ཡིན་ཙང་ད་མྱ་ངན་ལས་འདའ་བའི་ཐབས་དེ་ལ་ལམ་གྱི་བདེན་པ་སྒོམ་དགོས་ཀྱི་ཡོད་རེད། ལམ་གྱི་བདེན་པ་ཉམས་སུ་ལེན་པའི་ཚུལ་དེ་ལ་ཡང་། ལམ་གྱི་བདེན་པ་དངོས་དེ་ལྷག་པའི་ཤེས་རབ་ཀྱི་བསླབ་པ་དེ་རེད། ལྷག་པའི་ཤེས་རབ་ཀྱི་བསླབ་པ་རྒྱུད་ལ་སྐྱེ་བའི་ཐབས་ལ་ཡང་ཏིང་ངེ་འཛིན་གྱི་བསླབ་པ་དེ་མེད་དུ་མི་རུང་བ་རེད། ཏིང་ངེ་འཛིན་གྱི་བསླབ་པ་རྒྱུད་ལ་སྐྱེ་བ་ལ་ཚུལ་ཁྲིམས་ཀྱི་བསླབ་པ་དེ་སྔོན་དུ་འགྲོ་དགོས་པ་བཤད་མ་དགོས་པ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཚོ་བསྡུས་པ་ཡིན་ན་བསླབ་པ་གསུམ་ནང་འདུས་པ་རེད། དེ་ཡིན་ཙང་སངས་རྒྱས་ཀྱི་བཀའ་དེ་ཚོ་བསྡུས་པ་ཡིན་ན་བསླབ་པ་གསུམ་སྟོན་པའི་གཞུང་བྱས་ནས་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་སྟོན་པ་དེ་ཚོ་ལ་ཡང་འདུལ་བའི་སྡེ་སྣོད། ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་བསྟན་པ་ཚོ་ལ་ཡང་མདོ་སྡེའི་སྡེ་སྣོད། ཤེས་རབ་བསླབ་པ་གཙོ་བོར་བསྟན་པ་ཚོ་ལ་ཡང་མངོན་པའི་སྡེ་སྣོད་ཅེས་བྱས་ནས་སྡེ་སྣོད་གསུམ་གྱི་ནང་ལ་བརྗོད་བྱ་སངས་རྒྱས་ཀྱི་གསུང་ཡོངས་སུ་རྫོགས་པ་དེ་བརྗོད་བྱའི་ཆ་ནས་བསྡུས་པ་ཡིན་ན་སྡེ་སྣོད་གསུམ་ནང་འདུས་འགྲོ་བ་རེད། རྗོད་བྱེད་ཀྱི་ཆ་ནས་གསུང་རབ་ཡན་ལག་12ཡན་ལག་དགུ། ད་དེ་ཁྱད་པར་སྐད་མི་འདུག་གཙོ་བོ་ད་རྗོད་བྱེད་ཆ་ནས་བྱས་པ་ཡིན་ན་སྡེ་སྣོད་གསུམ་གྱི་ནང་ལ་འདུ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་སངས་རྒྱས་ཀྱིས་ཆོས་གསུང་ཡ་དེ་ཐར་པ་ཐོབ་པའི་ལམ་ལས་གཞན་པ་ཅིག་གསུང་ཡ་མེད་པ་དང་། ཐར་པ་ཐོབ་པའི་ལམ་ཐམས་ཅད་ཡོངས་སུ་རྫོགས་པ་བསྡུས་པ་ཡིན་ན་བསླབ་པ་གསུམ་ནང་འདུས་པ་ཡིན་ཙང་བསླབ་པ་གསུམ་སྟོན་པའི་བཀའ་དེ་ཚོ་ལ་ཡང་སྡེ་སྣོད་ཀྱི་དབྱེ་བ་ཕྱེ་ནས་ད་ད་ལྟའི་གནས་སྐབས་ལ་སངས་རྒྱས་ཀྱིས་གསུངས་པའི་ལུང་དུ་བྱས་ཏེ་སྡེ་ཚན་རབ་ཕྱེ་བའི་སྐབས་ལ་སྡེ་སྣོད་གསུམ་ནང་ཕྱེ་གི་ཡོད་རེད། དེ་ནང་འདུས་འགྲོ་བ་རེད། དེ་འདྲ་བའི་སྡེ་སྣོད་གསུམ་གྱི་ཁོངས་སུ་གཏོགས་པའི་སངས་རྒྱས་ཀྱི་གསུང་དེ་ཚོ་ལས་ཐེག་པ་ཆེ་ཆུང་གི་ཁྱད་པར་དང་། གདུལ་བྱའི་ཁྱད་པར་གྱི་དབང་གིས་མི་འདྲ་བ་མང་པོ་ཞེ་པོ་ཅིག་ནང་འགལ་མང་པོ་ཞེ་པོ་ཅིག་ཡོད་ཅེས་དེ་གོང་དུ་ཞུས་ཟིན་པ་རེད། ཡིན་ན་ཡང་གདུལ་བྱའི་ཉམས་སུ་ལེན་པའི་སྐབས་ལ་སངས་རྒྱས་ཀྱིས་གསུངས་པའི་མདོ་ཡི་ནང་ནས་ཚིག་གཅིག་ཀྱང་འདོར་དུ་མེད་པ། གང་ཟག་གཅིག་གིས་ཉམས་ལེན་ལ་ཁྱེར་ཤེས་པ་ཅིག་དགོས་ཡ་དེ། ད་ཡང་བསྟན་པ་ལ་འཇུག་པའི་རིམ་པ་གཅིག་ཆགས་ཀྱི་ཡོད་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་དེ་ངེས་པར་དུ་དགོས་ཡ་ཅིག་རེད། ད་དེ་ལྟ་བུ་ཡོང་བའི་ཐབས་ལམ་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱིས་གསུངས་པའི་ ཚིག་ཟིན་མི་མཐུན་པ་ཡོད་པ་དེ་བྱས་ཏེ། མི་མཐུན་པ་མེད་པ་བཟོ་ཡ་དེ་ག་རེའི་ཐོག་ནས་བཟོ་བ་རེད་ཟེར་ན། གསུང་རབ་ལ་དྲང་ངེས་ཕྱེ་བའི་ཐོག་ནས། འདི་དྲང་དོན་རེད། འདི་ངེས་དོན་རེད་ཟེར་ནས། གསུང་འདི་དང་འདི་ལྟ་བུ་དེ་ངེས་དོན་གྱི་མདོ་སྡེ་རེད། གསུང་འདི་དང་འདི་ལྟ་བུ་དེ་དྲང་དོན་གྱི་མདོ་སྡེ་རེད། ངེས་དོན་ཞེས་པ་དེ་ཇི་ལྟར་བསྟན་པ་ལྟར་ཉམས་སུ་ལེན་ཆོག་པ་བྱེད། དྲང་དོན་ཞེས་པ་དེ་ཚིག་ཟིན་ལ་ཇི་ལྟར་བསྟན་པ་དེའི་དགོངས་པ་གཞན་དུ་དྲངས་ནས། འདིའི་དགོངས་དོན་འདི་འདྲས་ཅིག་རེད། འདི་དོན་འདི་འདྲས་ཅིག་ལ་དགོངས་ནས་གསུངས་པ་རེད་ཟེར་ནས་དགོངས་པ་གཞན་དུ་དྲངས་ནས་ཨ་ནི་ཉམས་སུ་ལེན་དགོས་པ་བྱེད། དེ་འདྲས་མ་བྱས་པ་ཡིན་ན། སངས་རྒྱས་ཀྱི་གསུང་ཁ་ཤས་ལ་བཟང་པོའི་འདུ་ཤེས་བྱེད། སངས་རྒྱས་ཀྱི་གསུང་ཁ་ཤས་ལ་ངན་པའི་འདུ་ཤེས་བྱེད། ད་བཟང་པོའི་འདུ་ཤེས་ངན་པའི་འདུ་ཤེས་བྱས་ནས་ཁ་ཤས་མཆོག་ཁ་ཤས་སྨད་པ། དཔེར་ན་ཐེག་པ་ཆེན་པོ་དེ་མཆོག་ཏུ་གྱུར་པ་རེད། ཐེག་པ་དམན་པ་དེ་དེ་ལས་ཅིག་ཉམས་ཞན་པ་རེད་ཟེར་ཡ་སོགས། དེ་འདྲས་ཀྱི་འདུ་ཤེས་དང་ངང་ནས་བརྒྱུད་པ་ཡིན་ན་ཆོས་སྤོང་གི་ཉེས་པ་ཚ་པོ་ཞིག་བསགས་ཀྱི་རེད་ཟེར་ནས་གསུངས་ཡོད་རེད། བྱས་ཙང་སངས་རྒྱས་ཀྱི་བཀའ་ལ་བཟང་ངན་དང་མཆོག་དམན་གྱི་རྣམ་གཞག་མེད་པ་ཡིན་ན་ཡང་། གདུལ་བྱའི་ཁམས་དང་བསྟུན་ནས་གསུངས་པ་ཡིན་ཙང་། དེ་བྱས་ཏེ་མི་འགལ་བར་སྒྲུབ་པ་དེ། དྲང་དོན་དང་ངེས་དོན་གྱི་དབྱེ་བ་ཕྱེ་ནས་སྒྲུབ་དགོས་ཡ་དེ་ད་ཐབས་ལམ་ཉག་གཅིག་དེ་རེད། དེ་ལས་གཞན་པའི་ཐབས་ལམ་གཞན་པ་བཀའ་ཐམས་ཅད་མི་འགལ་བར་སྒྲུབ་ཡ་དེ་དྲང་དོན་དང་ངེས་དོན་གྱི་དབྱེ་བ་ཕྱེ་ནས་སྒྲུབ་པ་མ་གཏོགས་དེ་ལས་གཞན་དུ་སྒྲུབ་ཚུལ་མེད་པ་ཅིག་མ་རེད། ད་དེ་འདྲ་བའི་སངས་རྒྱས་ཀྱི་གསུང་ལ་དྲང་ངེས་ཕྱེ་བའི་ཚུལ་དེ་ཡང་། སངས་རྒྱས་རང་གི་གསུང་ལ་བརྟེན་ནས་དྲང་ངེས་ཕྱེ་ཚུལ་གྱི་ཐབས་ལམ་ཅིག་ལག་ལེན་ལ་བསྟར་བ་མ་གཏོགས། སངས་རྒྱས་ཀྱི་གསུང་ལ་མ་བརྟེན་པར་སེམས་ཅན་རང་ག་བས་རང་ཚོད་ཀྱི་ཐོག་ནས་སངས་རྒྱས་ཀྱི་གསུང་ལ་ཡང་དྲང་ངེས་ཕྱེ་ཡ་དེ། ཡིད་ཆེས་རྙེད་པ་ཞིག་དང་ཚད་ལྡན་པ་ཅིག་ཡོང་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་ལ་ནང་འགལ་ཡོད་པ་དེ་སྟོན་པ་རང་ཉིད་ཞལ་བཞུགས་པའི་སྐབས་ནས་གདུལ་བྱ་སོ་སོའི་མདུན་ལ་ཡང་གསལ་པོ་བྱས་ཆགས་ཟིན་པ་རེད། དེ་འདྲ་ཡིན་ཙང་བཀའ་ལ་དྲང་ངེས་ཕྱེ་ཚུལ་དེ་སངས་རྒྱས་རང་ལ་དགོངས་སྐོར་ཞུས་པའི་བཟོ་འདྲ་བྱས་ནས་བྱས་པའི་སྐབས་ལ་ཡང་ད་སེམས་ཙམ་པའི་ལུགས་ཀྱི་དྲང་ངེས་ཕྱེ་ཚུལ་སྟོན་པའི་མདོ་གཅིག་དང་། དབུ་མ་པའི་ལུགས་ཀྱི་དྲང་ངེས་ཕྱེ་ཚུལ་གྱི་ཐབས་ལམ་སྟོན་པའི་མདོ་གཅིག་སངས་རྒྱས་རང་གིས་གསུངས་པ་རེད། ད་སེམས་ཙམ་པའི་ལུགས་ཀྱི་དྲང་ངེས་ཕྱེ་ཚུལ་དེ་མདོ་སྡེ་དགོངས་འགྲེལ་གྱི་ནང་ཚན་གྱི་དོན་དམ་ཡང་དག་འཕགས་ཆོས་ཀྱི་ལེའུ་དེ། ད་ང་ཚོ་ཡང་ཡོངས་གྲགས་ལ་མདོ་སྡེ་དགོངས་འགྲེལ་ཟེར་ལབ་བསྡད་ཡོད་རེད། མདོ་སྡེ་དགོངས་འགྲེལ་ནང་ལེའུ་10ཡོད་པ་དེ་ལེའུ་གཞན་པ་དགུ་པོ་དེ་དྲང་ངེས་ཕྱེ་བའི་རིམ་པ་ལ་ཞེ་དྲག་ག་རེ་ཟེར་འབྲེལ་བ་གང་ཡང་ཡོད་མ་རེད། དོན་དམ་ཡང་དག་འཕགས་ཆོས་ཀྱི་ལེའུ་དེ་སེམས་ཙམ་པའི་ལུགས་ཀྱི་སངས་རྒྱས་ཀྱི་གསུང་ལ་དྲང་ངེས་ག་འདྲ་ཕྱེ་དགོས་ཀྱི་ཡོད་པ་དེ་རེད། ད་ཐེག་ཆེན་པའི་ལུགས་ག་རེ་ཟེར། དབུ་མ་པའི་ལུགས་བྱས་པ་ཡིན་ན་བློ་གྲོས་མི་ཟད་པས་བསྟན་པའི་མདོ་དེ་རེད། བློ་གྲོས་མི་ཟད་པས་བསྟན་པའི་མདོ་ལ་བརྟེན་ནས་དྲང་ངེས་ཕྱེ་ཚུལ་གཅིག་ད་གཟུངས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ལ་བརྟེན་ནས་དྲང་ངེས་ཕྱེ་ཚུལ་ཐད་ཀར་དུ་བཀལ་ཡོད་མ་རེད་དེ། རིམ་པ་གསུམ་གྱི་རྣམ་གཞག་ཟེར་བྱས་ནས་འདི་ཡང་ད་དྲང་ངེས་ཕྱེ་ཚུལ་གྱི་ཐབས་ལམ་རེ་བ་གཅིག་རེད། འོ་འདུག་སེ་བྱས་ནས་རྗེས་སུ་ཕྱི་རབས་ཀྱི་གདུལ་བྱ་དེ་ཚོས་སངས་རྒྱས་ཀྱི་གསུང་ལ་དྲང་ངེས་ཕྱེ་བའི་ཚུལ་དེ། ཡང་མིན་ན་མདོ་སྡེ་དགོངས་འགྲེལ་ནས་གསུངས་པའི་དྲང་ངེས་ཕྱེ་བའི་ཚུལ་ལ་བརྟེན་ནས་དྲང་ངེས་ཕྱེ་ཡ་གཅིག་དང་། ཡང་མིན་ན་བློ་གྲོས་མི་ཟད་པས་བསྟན་པའི་མདོ་ལ་བརྟེན་ནས་དྲང་ངེས་ཕྱེ་ཡ་གཅིག་འདུག་སེ་བྱས་ནས་ཨ་ནི་བཀའ་དེ་ཚོ་དྲང་དོན་ངེས་དོན་དབྱེ་བ་ཕྱེ་དགོས་པ་རེད། བློ་གྲོས་མི་ཟད་པས་བསྟན་པའི་མདོ་ལ་བརྟེན་ནས་དྲང་ངེས་ཕྱེ་བའི་ཤིང་རྟའི་སྲོལ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཕྱེ་གནང་བ་རེད། དེ་ལ་བརྟེན་ནས་དབུ་མའི་གྲུབ་མཐའི་སྲོལ་འབྱེད་པ་བྱས། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་དྲང་ངེས་ཕྱེ་ཚུལ་དེ་ལ་བརྟེན་ནས་འཕགས་པ་ཐོགས་མེད་ཀྱིས་དེ་ནས་དྲང་ངེས་ཕྱེ་གནང་བ་རེད། དེ་ལ་བརྟེན་ནས་སེམས་ཙམ་པའི་གྲུབ་མཐའི་ཤིང་རྟའི་སྲོལ་ཕྱེ་བ་བྱས། ད་གང་ལྟར་སེམས་ཙམ་པ་དང་དབུ་མ་པ་གཉིས་ཆར་ལོ། བྱང་ཆུབ་སེམས་དཔའི་ཐེག་པའམ་ཐེག་པ་ཆེན་པོའི་ཁོངས་སུ་གཏོགས་པའི་མདོ་ཤ་སྟག་རེད། ད་དེའི་དྲང་ངེས་ཕྱེ་བའི་སྐབས་མདོ་སྡེ་ཡོངས་རྫོགས་ཕྱེ་གི་ཡོད་རེད་དེ། ཡིན་ནའི་གཙོ་བོ་ར་བ་དེ་ཐེག་པ་ཆེན་པོའི་མདོ་སྡེའི་དྲང་ངེས་ཕྱེ་ཚུལ་ར་བ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ཐེག་པ་ཆེན་པོའི་མདོ་སྡེ་དེ་བྱས་ཏེ། བཀའ་བསྡུ་དང་པོའི་སྐབས་ལ་བསྡུས་ཡོད་མ་རེད། བཀའ་བསྡུ་དང་པོའི་སྐབས་ལ་སྟོན་པ་མྱ་ངན་ལས་འདས་པའི་ལོ་དེ་རང་ལ་ཡང་སྡིག་ཅན་ཕོར་དུ་མཛད་པའི་བཀའ་བསྡུ་དང་པོའི་སྐབས་ལ་ ཐེག་པ་ཐུན་མོང་བའམ་ཉན་ཐོས་སྡེ་པའི་ཉན་ཐོས་ཀྱི་ཐེག་པའི་མདོ་སྡེ་དེ་ཚོ་མ་གཏོགས་ཐེག་ཆེན་གྱི་མདོ་སྡེ་ཚོ་བསྡུས་ཡོད་མ་རེད། ཐེག་ཆེན་གྱི་མདོ་སྡེ་དེ་ཚོ་མིའི་འཇིག་རྟེན་ལ་ཞེ་དྲག་མ་ཞུགས་པ་རེད། དེ་ཚོ་ཡི་གེ་ལ་བཀོད་ཡ་དང་གླེགས་བམ་གྱི་གཟུགས་སུ་བསྐྲུན་ཡ་ཅིག་དེ་མང་ཆེ་བ་ལྷ་ཡི་ཡུལ་དང་ཀླུ་ཡི་ཡུལ་ལ་སོགས་པ་དེ་འདྲའི་ནང་ལ་བྱས་ནས་ཐེག་པ་ཆེན་པོའི་མདོ་སྡེ་དེ་ཚོ་སངས་རྒྱས་མྱ་ངན་ལས་འདས་ནས་ཕལ་ཆེར་ད་ལོ་400་ཙམ་གྱི་རིང་ལ་ཡ་འཇིག་རྟེན་དུ་ཡོངས་གྲགས་ལ་མེད་པ་ཅིག་རེད། ལྷ་དང་ཀླུ་ཡི་འཇིག་རྟེན་དུ་གྲགས་པ་མ་གཏོགས། ད་དེའི་རྗེས་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱོན་ནས་སྟོན་པ་མྱ་ངན་འདས་ནས་ལོ་400་འདས་པའི་རྗེས་ལ་ཕྱི་ལོ་མ་བྱུང་བའི་སྔོན་གྱི་བརྒྱ་ཕྲག་གཉིས་པའི་ནང་ལ་མགོན་པོ་ཀླུ་སྒྲུབ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཤེར་ཕྱིན་གྱི་མདོ་ལ་སོགས་པ་ཐེག་པ་ཆེན་པོའི་མདོ་སྡེ་བཤད་དེ་ཀླུ་ཡུལ་ནས་སྤྱན་དྲངས། ད་ག་ནང་བཞིན་མདོ་སྡེ་གཞན་པ་མང་པོ་ཡང་རྒྱ་གར་དུ་དར་བྱས། འདི་ལ་བྱས་ནས་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་དེ་ཀླུ་སྒྲུབ་ཀྱིས་ཕྱེ་བ་རེད། ད་ཀླུ་སྒྲུབ་བྱུང་བའི་དུས་དེ་དེ་རིང་སང་ཉིན་གྱི་བྱུང་རབས་སྨྲ་བ་དང་། བོད་བརྒྱུད་ནང་བསྟན་དང་ནཱ་ལེནྡྲའི་རྒྱུད་ཀྱི་བྱུང་རབས་སྨྲ་བ་དེ་ཚོའི་གསུང་ཚུལ་མི་འདྲ་བ་གཉིས་རེད། ད་ཡིན་ནའི་ང་རང་ཚོས་བཤད་ཚུལ་རང་བྱས་པ་ཡིན་ན། སྟོན་པ་མྱ་ངན་འདས་ནས་ལོ་400་ལོན་པ་ན་ཀླུ་སྒྲུབ་བྱོན་པ་དེ་ད་ཡོངས་གྲགས་ཁས་ལེན་གྱི་ཡོད་རེད། དེ་ལ་དེང་རབས་ཀྱི་བྱུང་རབས་སྨྲ་བ་ཚོས་ཞེ་པོ་ཞེ་པོ་ཅིག་གིས་གནོད་སྐྱོན་ཆེན་པོ་གང་བཏང་ཡ་གང་ཡོད་མ་རེད། དེའི་སྐབས་ནས་ད་གཞི་ནས་ཡུམ་གྱི་མདོ་གཙོ་བོར་གྱུར་པའི་ཡུམ་གྱི་མདོ་དང་ད་ད་ལྟ་ང་ཚོས་འཆད་ཉན་བྱེད་ཡག་གི་དམ་ཆོས་པདྨ་དཀར་པོ་ལ་སོགས་པ་རྗེ་ཚང་མ་ལོ་ཀླུ་སྒྲུབ་ཀྱི་རྗེས་ལ་འཇིག་རྟེན་དུ་ཡོངས་གྲགས་ཆགས་པའི་ཐེག་པ་ཆེན་པོའི་མདོ་དེ་རེད། དེའི་རྗེས་ལ་ཡང་ཀླུ་སྒྲུབ་བྱོན་པའི་རྗེས་ལ། ལོ་300་ཙམ་གྱི་རྗེས་སྟོན་པ་མྱ་ངན་འདས་ནས་ལོ་900་འདས་པའི་སྐབས་སུ་འཕགས་པ་ཐོགས་མེད་བྱོན་པ་རེད། འཕགས་པ་ཐོགས་མེད་ཀྱིས་ཐེག་ཆེན་གྱི་མདོ་མང་པོ་གསལ་བར་མཛད་ཡོད་རེད། བྱས་ཙང་དེ་ནས་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་དྲང་ངེས་ཕྱེད་བྱས་སེམས་ཙམ་པའི་ཤིང་རྟའི་སྲོལ་ཕྱེ། འདུག་ཟིན་དུས་སྐབས་ལ་ཐོག་མ་ཀླུ་སྒྲུབ་དང་ཐོགས་མེད་ཀྱིས་ཐེག་པ་ཆེན་པོའི་ཤིང་རྟའི་སྲོལ་ཕྱེ་ནས། ཐེག་པ་ཆེན་པོའི་མདོ་སྡེ་དེ་ཚོ་འཇིག་རྟེན་དར་བར་བྱས་པའི་སྐབས་ལ། དེའི་སྔོན་ལ་ཡོད་པའི་ཉན་ཐོས་སྡེ་པའི་རྗེས་འཇུག་མང་ཆེ་བ་ཅིག་གིས་ཐེག་པ་ཆེན་པོའི་མདོ་དེ་བྱས་ཏེ་སངས་རྒྱས་ཀྱི་གསུང་མ་རེད་ཟེར་ཡག་གི་ཀླན་ཀ་ད་ཤུགས་ཆེན་པོ་བྱུང་བ་རེད། འོ་འདུག་སེ་བྱས་ནས་ཐེག་པ་ཆེན་པོའི་མདོ་སྡེ་དེ་ཚོ་སངས་རྒྱས་ཀྱི་གསུང་ཡིན་མིན་གྱི་རྩོད་པ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཐེག་པ་ཆེན་པོའི་མདོ་སྡེའི་སྲོལ་ཕྱེ་བ་ནས་ཕལ་ཆེར་ལོ་150 200་དེ་འདྲའི་ཅིག་རིང་ལ་རྒྱ་གར་ནང་ད་ཤུགས་ཆེན་པོ་བྱས་བསྡད་པ་རེད། དེའི་རྒྱུ་མཚན་གྱིས་ད་ཐོག་མ་ཐེག་ཆེན་བཀའ་དྲུག་གི་རྣམ་གཞག་དེ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་དེ་དང་པོ་རེད། དེ་ནས་དེའི་རྗེས་ལ་ཡང་དགའ་རབ་ད་དུས་ཚོད་འདས་པའི་རྗེས་ལ་ད་དུང་རྩོད་པ་དེ་མ་ཞི་བ་ཡིན་ཙང་ཕལ་ཆེར་ཕྱི་ལོ་བརྒྱ་ཕྲག་བཞི་པ་ལྔ་པ་ནང་ཕེབས་པའི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མདོ་དགུ་འབར་བའི་ནང་ལ་ད་ཅི་ཐེག་ཆེན་བཀའ་དྲུག་རྒྱས་ཤོས་དེ་དེ་རེད། དེ་ནང་གསུངས་པ་དེ་གཉིས་པ་དེ་རེད། ད་དེའི་རྗེས་ལ་ཡང་ཕལ་ཆེར་བརྒྱ་ཕྲག་བདུན་པ་གཡས་གཡོན་ནས་ཕེབས་པའི་ཞི་བ་ལྷས། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཡང་དེ་ཐེག་ཆེན་བཀའ་དྲུག་རིགས་པ་གསུངས་པ་རེད། དེ་ནང་བཞིན་ད་བྱམས་ཆོས་ཀྱི་ནང་བྱས་པ་ཡིན་ན། ད་ལྟ་ག་རེ་ཟེར་དགོས་རེད། མདོ་སྡེ་རྒྱན་གྱི་ནང་ལ་ཐེག་ཆེན་བཀའ་དྲུག་རིགས་པ་བཀོད་ཡོད་རེད། བྱས་ཙང་དེ་ཚོས་རིམ་པས་བྱས་ནས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པར་སྒྲུབ་པའི་རྒྱུ་མཚན། སངས་རྒྱས་བཀའ་མ་ཡིན་པར་འདོད་མཁན་གྱི་རྒྱུ་མཚན་དེ་ཚོ་འཐད་པ་མེད་པ་དང་བཀའ་ཡིན་པ་འཐད་པའི་རྒྱུ་མཚན་ད་རྣམ་གྲངས་མང་པོ་གསུངས་བྱས། ད་ཕལ་ཆེར་དུས་རབས་གསུམ་པ། ཕྱི་ལོ་དུས་རབས་གསུམ་པ་བཞི་པ་ཙམ་ནས་ད་རྒྱ་གར་ནང་ལ་ཐེག་པ་ཆེ་ཆུང་གི་མདོ་སྡེ་དེ་ཚོ་བཀའ་ཡིན་མིན་གྱི་རྣམ་གཞག་རྩོད་པ་ད་ཕལ་ཆེར་འཇགས་བྱས་ཐེག་ཆེན་གྱི་བསྟན་པ་རྩོད་མེད་ཡོངས་གྲགས་ལ་དར་བྱུང་བ་ཡིན་པ་རེད། དུས་ཚོད་རྫོགས་སུ་དེ་བཞག་གི་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་བསྟན་དང་འགྲོ་བ་ཀུན་ལ་ཕན། བྱེད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ་ཕན་ཕྱིར་ཐམས་ཅད་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་ཐམས་ཅད་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་ཐམས་ཅད་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་ཐམས་ཅད་བྱིན་རླབས་ཤིང་ཆོས་ལ་བྱ་བ་བྱེད་པ་རྣམས་སངས་རྒྱས་སུ་འདོད། རབ་ཏུ་ཞི་བའི་རྒྱུར་གྱུར་པ་འདི་ཉིད་དམ་པའི་ཆོས་ཀྱི་འདི་ཞེས་ལྷ་ཡི་སྐད་དང་གནོད་སྦྱིན་སྐད་དང་ལྷ་མིན་གྱི་སྐད་རྣམས་འགྲོ་བ་ཀུན་གྱི་སྒྲ་རྣམས་ཀྱིས་བསྟན་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད། ད་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་བསྟན་པའི་ཆོས་ལ་ཡང་སྒྲ་ཇི་བཞིན་དུ་ཁས་ལེན་དུ་རུང་བ་དང་། སྒྲ་ཇི་བཞིན་དུ་ཁས་ལེན་དུ་མི་རུང་བ་དང་། ཡང་ན་དོན་དམ་པའི་ཆོས་མཐར་ཐུག་པ་བསྟན་པ་དང་། དེ་ལས་གཞན་པའི་ཆོས་ཅན་ཀུན་རྫོབ་ཀྱི་རྣམ་གཞག་བསྟན་པ་ལ་སོགས་པ་དེ་འདྲའི་སྒོ་ནས་དྲང་ངེས་ཀྱི་དབྱེ་བ་ཕྱེ་དགོས་ཡ་ཡོད་པ། ནི་དྲང་ངེས་ཀྱི་དབྱེ་བ་ཕྱེ་ཚུལ་དེ་ཚོ་ཡང་སངས་རྒྱས་རང་གིས་གསུངས་པ་དང་བསྟུན་ནས་རྒྱལ་བས་ལུང་བསྟན་པའི་ཤིང་རྟ་ཆེན་པོ་རྣམས་ཀྱི་གཞུང་ལ་བརྟེན་ནས་ཕྱེ་བ་མ་གཏོགས། སྐྱེ་བོ་ཕལ་པས་ད་ཇི་བཞིན་དོན་བྱེད་མི་ནུས་པ། དེ་འདྲ་སོང་ཡིན་དུས་སྐབས་ལ་ཡ། སངས་རྒྱས་ཀྱི་གསུང་རབ་ལ་དྲང་ངེས་འབྱེད་པའི་ཚུལ་ཆེན་པོ་གཉིས་བྱུང་བ་དེ། དབུ་མ་པའི་ལུགས་ལྟར་ཕྱེ་ཚུལ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རིགས་ཚོགས་དྲུག་ལ་སོགས་པའི་སྒོ་ནས་འབྱེད་གནང་བ་དང་། སེམས་ཙམ་པའི་ལུགས་ཀྱི་ཕྱེ་ཚུལ་དེ་འཕགས་པ་ཐོགས་མེད་ཀྱིས་གཙོ་བོ་བྱམས་ཆོས་སྡེ་ལྔ་དང་། དེའི་འགྲེལ་བྱེད་ལྟ་བུ་ལ་ཡང་རྩ་སྡེ་ལྔ་ལ་སོགས་པའི་བསྟན་བཅོས་ལ་བརྟེན་ནས་འབྱེད་པ་བྱས་འོ་འདུག་ཟིན་པ་རེད། སྟོན་པ་མྱ་ངན་ལས་འདས་ནས་ལོ་400་ཙམ་གྱི་རིང་ལ་ཡང་ཐེག་པ་ཆེན་པོའི་མདོ་སྡེ་སྤྱི་དང་ལྷག་པར་དུ་ཤེར་ཕྱིན་གྱི་མདོ། རྒྱས་འབྲིང་བསྡུས་གསུམ་ལ་སོགས་པ། མདོ་ཕལ་པོ་ཆེ་ལ་སོགས་པ་མདོ་སྡེ་སྡེ་སྣོད། དེ་བྱས་ཏེ་ཐེག་པ་ཆེན་པོའི་མངོན་པའི་སྡེ་སྣོད་དང་མདོ་སྡེ་སྡེ་སྣོད་ཀྱི་མདོ་དེ་ཚོ་ད་རྒྱ་གར་ལ་ཡོངས་ཁྱབ་ཀྱི་དར་ཆ་མེད་པ་བྱས། འདུལ་བའི་སྡེ་སྣོད་ནི་ཡང་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་དང་སྔགས་ཀྱི་སྡོམ་པའི་བསླབ་བྱ་ལ་སོགས་པ་ལས་གཞན་པའི་སོ་སོ་ཐར་པའི་འདུལ་བའི་སྡེ་སྣོད་ཐེག་པ་ཆེ་ཆུང་ཐུན་མོང་མ་གཏོགས་ཟུར་དུ་མེད་པ་བྱས་འདུག་ཟིན་པ་རེད། དེ་འདྲ་ཡིན་ཙང་ད་ཀླུ་སྒྲུབ་ཀྱིས་སྲོལ་འབྱེད་པའི་ཐེག་པ་ཆེན་པོའི་མདོ་དེ་ཚོ་ཀླུ་སྒྲུབ་ཀྱིས་བརྩམས་པའམ། ཡང་ན་ད་གཞན་ནས་ལྷད་ཞུགས་པ་མ་གཏོགས་སངས་རྒྱས་ཀྱིས་གསུངས་པའི་ཆོས་ངོ་མ་མ་ཡིན་པའི་ཀླན་ཀ་དེ་ད་བྱུང་ནས་ལོ་མང་པོའི་བར་དུ་ཐེག་པ་ཆེན་པོའི་མདོ་དེ་ཚོ་བཀའ་ཡིན་པར་སྒྲུབ་དགོས་ཡག་གི་གནས་སྟངས་བྱས་འདུག་སེ་བྱས་ནས་བསྡད་པ་རེད། རྗེས་མ་རིམ་པས་བཀའ་སྒྲུབ་ཀྱི་རིགས་པ་ལ་བརྟེན་ནས་ཡོངས་ཁྱབ་ལ་ཡ་ད་ཕལ་ཆེར་ཚང་མས་ཁས་ལེན་ཡ་ཆགས་པའི་རྗེས་སུ་ཡང་ཐེག་པ་ཆེན་པོའི་མདོ་དེ་ཚོ་བཀའ་ཡིན་མིན་གྱི་ཐེ་ཚོམ་དེ་མ་ཆོད་པ་བྱས་ནས་ཅི་བྱས་ན་དེ་རིང་སང་ཉིན་ཡང་གྲུབ་མཐའ་འགའ་ཤས་ཀྱིས་ཐེག་ཆེན་བཀའ་ཡིན་མིན་ཐེ་ཚོམ་བྱས་པ་དེ་འདྲ་དང་། ལྷག་པར་དུ་ཡང་ནང་པའི་རྗེས་འཇུག་མ་ཡིན་པ་ནང་པའི་ཆོས་ཀྱི་ཉམས་ལེན་མི་བྱེད་མཁན་གྱི་བྱུང་རབས་སྨྲ་བ་དང་། ད་ཅིག་ཆོས་ལུགས་དེ་ཚོ་ཤེས་ཡོན་གྱི་ངོ་བོར་བྱས་ནས་ཨེ་ཀ་ཌེ་མིག་གི་ངོ་བོར་བྱས་ནས་བཏང་མཁན་དེ་ཚོས་དེ་རིང་སང་ཉིན་ཡང་དེའི་གནས་སྟངས་དེ་གསལ་པོ་རང་མེད་པའམ། ཡང་ན་ཁ་ཤས་ཀྱིས་ད་ལྟ་ཡང་ཐེག་ཆེན་གྱི་མདོ་དེ་ཚོ་བཀའ་ཡིན་མིན་དོགས་པ་ཡོད་པ་དེ་འདྲས་ཡོད་བསྡད་པ་ཡིན་པ་རེད། དེ་འདྲས་སོང་བ་ཡིན་ཙང་དུས་ཕྱིས་ཀྱི་ནུབ་ཕྱོགས་པའི་མཁས་པ་ནང་པའི་བྱུང་བ་རིག་པ། ནང་པའི་ཧིས་ཊི་རི་འབྲི་མཁན་དེ་ཚོས་ཐ་སྙད་མི་འདྲ་བ་སྣ་ཚོགས་ཅིག་བེད་སྤྱོད་བཏང་ཡོད་རེད། གནའ་སྔ་མོའི་ནང་པའི་ཆོས་དང་དུས་ཕྱིས་ཀྱི་ནང་པའི་ཆོས་ཟེར། The early Buddhism and later Buddhism ཟེར་ཐ་སྙད་དེ་འདྲའི་བེད་སྤྱོད་བཏང་བ་དང་། ཡང་ཁ་ཤས་ཀྱིས། Southern Buddhism, Northern Buddhism། བྱང་ཕྱོགས་པའི་ནང་ཆོས་དང་ལྷོ་ཕྱོགས་པའི་ནང་ཆོས་ཟེར་ཡག་གི་བཟོ་འདྲ་བོ། ཡང་ཁ་ཤས་ཀྱིས་ནང་པའི་ཆོས་ངོ་མ་དང་རྗེས་སུ་བྱུང་བ། The original Buddhism and later developed Buddhism ཟེར་ཡག་དེ་འདྲའི་གི་ཐ་སྙད་སྣ་ཚོགས་བེད་སྤྱོད་བཏང་བ་ལ་བརྟེན་ནས། ཨ་ནི་མི་ཚོའི་བསམ་བློའི་ནང་ལ་ཡང་གཅིག་དོགས་པ་རྣམ་རྟོག་སྐྱེ་བ་དེ་འདྲའི་བྱུང་ཡོད་རེད། གང་ལྟར། ཐེག་ཆེན་བཀའ་སྒྲུབ་ཀྱི་རིགས་པ། ཀླུ་སྒྲུབ་ནས་བཟུང་བ་གཅིག་གིས་ཞི་བ་ལྷའི་བར་གྱི་ཚང་མས་གཟིགས་པ་ཡིན་ན། དོན་དག་སྙིང་པོ་རབ་དེ་ག་འདྲས་ཟེར་ནས་བཀའ་སྒྲུབ་ཡོད་རེད་ཟེར་བྱས་ན། བདེན་བཞིའི་ཆོས་འཁོར། བཀའ་དང་པོ་བདེན་བཞིའི་ཆོས་འཁོར། ཐེག་པ་ཐམས་ཅད་ཀྱི་སངས་རྒྱས་ཀྱི་གསུང་ཡང་དག་པ་ལ་ཡ་ཁས་ལེན་པ་དེའི་བརྗོད་བྱ་གཞི་ལ་བཞག་ནས། དེའི་སྐབས་ནས་བསྟན་པའི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དང་། ཨ་ནི་ཐེག་པ་ཆེན་པོའི་གཞུང་ནས་བསྟན་པའི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ལ་ཡ་དོན་གྱི་འགལ་བ་མེད་པ་དང་། ཐོག་མར་དེ་བཞིན་གཤེགས་པས་ཆོས་འཁོར་དང་པོ་བསྐོར་བའི་སྐབས་ནས། ཐེག་པ་ཆེན་པོའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་ས་བོན་ནམ་སྙིང་པོ་ལྟ་བུ་བསྟན་ཟིན་པ་འདུག་སེ་བྱས་ནས་གྲུབ་པ་དང་། ཨ་ནི་ལྷག་པར་དུ་གནས་ཚུལ་མང་པོ་ཅིག་གཙོ་ཆེ་བ་རེད་ཅེས་ད། དེ་ཁོ་ན་ཉིད་ཀྱི་དོན། སྟོང་པ་ཉིད་ཀྱི་དོན་བྱས་ཏེ། ཐེག་དམན་གྱི་མདོ་རང་ཉིད་ནས་ཇི་ལྟར་བསྟན་པ་དང་། ཐེག་པ་ཆེན་པོའི་མདོ་ནས་བསྟན་པ་གཉིས་པོ་དེ་ལ་ཐ་མའི་དོན་ལ་ཁྱད་པར་མེད་པ། འོ་འདུག་སེ་བྱས་ནས། ལྷག་པར་དུ་ད་ཐལ་འགྱུར་བའི་ཐེག་ཆེན་བཀའ་སྒྲུབ་ཀྱི་རིགས་པའི་རྣམ་གཞག་གཙོ་བོ་དེ། ཐེག་པ་དམན་པའི་སྡེ་སྣོད་ནས་བསྟན་པའི་སྟོང་པ་ཉིད་ཀྱི་དོན་དང་། ཐེག་པ་ཆེན་པོའི་གཞུང་ནས་བསྟན་པའི་སྟོང་པ་ཉིད་ཀྱི་དོན་ལ་ཡང་དབྱེ་བ་མེད་པ་དེ་གསལ་པོ་བྱས་ར་སྤྲོད་ཡོད་པ་དེ་བཞིན། ད་དེ་མ་ཡིན་པའི་རྒྱུ་མཚན་གཞན་དག་མང་པོ་ཡོད་རེད། བཀའ་བསྡུ་བའི་བཀའ་བསྡུ་དང་མ་བསྡུ་དང་། དེ་ནི་གཅིག་གི་ལྷ་ཡི་རྣལ་འབྱོར་ལ་སོགས་པ་དེ་འདྲའི་དང་གཅིག་ཇོ་བོ་བཀའ་ལྔ་ལ་སོགས་པ་དེ་ཚོ། ཡང་ཇོ་བོ་བཀའ་ལྔ་ལ་སོགས་པ་དེ་ཚོ་གཅིག་གི་ཆོས་ནང་ནས་མི་འདྲ་བ་ཡིན་པ་ལ་སོགས་པ་དེ་འདྲའི། གང་ལྟར་ད་རིགས་འབྱེད་པའི་གཞུང་དང་འདྲ་པོ་འདུག་ཟེར་ཡ་ར་བ་དང་། ད་དེ་འདྲའི་གནས་ཚུལ་ཕལ་ཆེར་བྷ་བ་བི་ཝེག་ད་ལྟ་ལེགས་ལྡན་གྱི་གཞུང་གི་ནང་རྒྱུ་མཚན་17ཡིན་ན་18ཡིན་ན་ཅིག་ཕྱོགས་སྔ་བཀོད་པ་ཚིག་གྲངས་ཀྱི་རྗེ་རེ་རེ་བཞིན་དུ་ལན་འདེབས་གནང་ཡོད་རེད། བྱས་ཙང་དེ་ཚོ་མཁྱེན་འདོད་པ་ཡོད་ན། རིན་ཆེན་ཕྲེང་བའི་ནང་གི་ཐེག་ཆེན་བཀའ་སྒྲུབ་ཀྱི་རིགས་པ་དང་། དེ་ནས་མདོ་སྡེ་རྒྱན་གྱི་ནང་གི་བཤད་པ་དང་། ཨ་ནི་དེའི་རྗེས་ལ་ཡང་མདོ་ཀུན་འབར་བ་ནས་བཤད་པ། སྤྱོད་འཇུག་ནས་བཤད་པ་དེ་ཚོ་གཟིགས་པ་ཡིན་ན། དེ་དོགས་པ་ཆོད་ངེས་ཤིང་པ་དང་དེ་ཚོ་ནང་ནས་ཡང་། ད་ལྟ་ཡོད་པའི་དོགས་པ་དང་། ད་ལྟ་མེད་པའི་དེ་སྔོན་བྱུང་བའི་དོགས་པ་ཐམས་ཅད་ལ་ཡང་ཞིབ་ཚགས་པོ་བྱས་ནས་ལན་བསྐྱོན་ནས། ད་གང་ལྟར་རྒྱ་གར་གྱི་ནང་དུས་རབས་ངེས་ཅན་གཅིག་གི་རྗེས་ལ་ཡང་ཐེག་པ་ཆེན་པོའི་སངས་རྒྱས་ཀྱི་བཀའ་ཡིན་མིན་གྱི་རྩོད་པ་དེ་ཞི་བའི་བཟོ་འདྲ་ཅིག་རེད། དེ་ཡི་གཙོ་ཆེ་བ་དེ་མཁས་པའི་སྒྲོ་འདོགས་བཅད། དེ་ནས་ཉམས་སུ་ལེན་ནས། རྟོགས་པ་ཉམས་ལེན་དངོས་སུ་བྱེད་མཁན་མང་པོས་རང་གི་ཉམས་རྟོགས་ཀྱི་ཐོག་ནས། ཉམས་མྱོང་གི་ཐོག་ནས་དེ་ནི་སངས་རྒྱས་བཀའ་ཡིན་པ་ངེས་པ་རྙེད་པ་འོ་འདུག་སེ་བྱུང་བ་ཡིན་ཙང་། དེ་ནི་རྩོད་པ་ཆོས་སུ་ཆོས་ཕྱོགས་སུ་ཞི་བར་བྱས་ནས་འདུག་སེ་ཕྱིན་པ་ཞིག་རེད། ད་རང་གོང་དུ་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱི་བཀའི་ནང་ལ་གནས་ཚུལ་མི་འདྲ་བ་དང་ཕན་ཚུན་ནང་འགལ་ཡོད་པ་དེ་འདྲའི། ནང་འགལ་ལྟ་བུར་མངོན་པ་དེ་འདྲའི་མང་པོ་ཡོད་པ་དེ་ཚོའི་ནང་ནས་གལ་ཆེ་བ་གཅིག་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་དང་། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པའི་རྣམ་གཞག་གཉིས་པོ་དེ། ད་མི་མཐུན་པ་རྩོད་གཞི་ཆེ་ཤོས་ཀྱི་གྲངས་རེད། མཐར་ཐུག་ཐེག་པ་ཟེར་དུས་སྐབས་ལ་སྤྱིར་བཏང་ སངས་རྒྱས་ཀྱིས་ཐེག་པ་གསུམ་གྱི་རྣམ་གཞག་གསུངས་པ་དེ་དངོས་ཡོད་གནས་ཚུལ་རང་རེད། ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ། ད་སྤྱིར་ཐེག་པ་ཞེས་པ་དེ་ཡང་ན་ཞེས་པ་ད་ག་རེ་ཟེར་བ་རེད། ད་གཅིག་གི་ཕྱོགས་གནས་གཅིག་ནས་གནས་གཞན་དུ་འཁྱེར་འགྲོ་མཁན་གྱི་འཁོར་ལོའམ་འགྲོས་ལྟ་བུ་ཅིག་ལ་ཡང་ཐེག་པ་ཟེར་ནས་ལབ་དགོས་རེད། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་ས་ལ་ཁྲིད་པར་བྱེད་པའི་ལམ་དེ་ལ་ཡང་སངས་རྒྱས་ཀྱི་ཐེག་པའམ་བྱང་ཆུབ་སེམས་དཔའི་ཐེག་པ། སོ་སོ་སྐྱེ་བོའི་ས་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ལ་ཁྲིད་མཁན་དེ་ལ་ཉན་ཐོས་ཀྱི་ཐེག་པ། སོ་སོ་སྐྱེ་བོའི་ས་ནས་རང་རྒྱལ་གྱི་ས་ལ་ཁྲིད་མཁན་དེ་ལ་ཡང་རང་རྒྱལ་གྱི་ཐེག་པ་ཟེར་བྱས་ནས་འདུག་གསུངས་པ་རེད། ད་དེ་འདྲ་བའི་ཐེག་པ་རྣམ་པ་གསུམ་པོ་དེ་གསུང་ཚུལ་གཅིག་ལ་ཡང་ཉན་ཐོས་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་པའི་གང་ཟག་ཅིག་ཡིན་པ་ཡིན་ན་ཡང་། ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་གསུངས་པ་དེ་མཐར་ཐུག་ཐེག་པ་གཅིག་གི་འདོད་ཚུལ་དེ་རེད། ད་མཐར་ཐུག་ཐེག་པ་གསུམ་གྱི་འདོད་ཚུལ་དེ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན། ད་ག་རང་གང་ཟག་དེའི་མཐར་ཐུག་གི་གནས་ཚུལ། མཐར་ཐུག་གི་གོ་འཕང་ཐོབ་ཟིན་པ་དང་། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན། ད་ག་རང་མཐར་ཐུག་གི་གོ་འཕང་ཐོབ་ཟིན་པ་མ་གཏོགས། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་མཁན་བྱས་ཏེ། སླར་ཡང་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་མེད་པར་འདོད་མཁན་དེ་ལ་མཐར་ཐུག་ཐེག་པ་གསུམ་ཟེར་ནས་ལབ་དགོས་པ་རེད། ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་པའི་གང་ཟག་ཅིག་ཡིན་ན་ཡང་། ལམ་དུ་ཞུགས་པའི་གང་ཟག་ཅིག་ཡིན་ན་ཡང་། དགྲ་བཅོམ་པའི་གོ་འཕང་ཐོབ་པའི་གང་ཟག་ཅིག་ཡིན་ན་ཡང་། སྐབས་གཅིག་ལ་ཐེག་པ་ཆེན་པོའི་ལམ་དུ་ཞུགས་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པ། སེམས་ཅན་ཐམས་ཅད་མཐར་སངས་རྒྱས་པར་འགྱུར་བའམ། སངས་རྒྱས་ངེས་ཡིན་པ་ཅིག་ལ་ཁས་ལེན་པ་དེ་ནི་ཡང་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་ཟེར་ནས་ལབ་དགོས་པ་རེད། དེ་འདྲ་ཡིན་ཙང་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་དང་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་གཉིས་པོ་དེ། སངས་རྒྱས་ཀྱི་གསུང་གི་ནང་ལ་ཡང་མི་མཐུན་པའི་གནས་སྟངས་མང་པོ་ཡོད་པའི་ནང་ནས་མི་མཐུན་པའི་གནས་སྟངས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་པ་དང་། དེའི་དབང་གིས་གྲུབ་མཐའ་སྨྲ་བ་ཚོའི་བར་ལ་ཡང་བགྲོ་གླེང་མང་པོ་ཡོང་དགོས་པ་རེད། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་སྟོན་པའི་ཉན་ཐོས་ཐེག་པའི་མདོ་སྡེ་ད་མང་པོ་ཡོད་རེད། དེ་ནང་ནས་གཙོ་ཆེ་ཤོས་ཅིག་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་གསལ་པོ་བྱས་བསྟན་པའི་མདོ་གལ་ཆེ་ཤོས་ཅིག་ཁམས་སྣ་ཚོགས་བསྟན་པའི་མདོ་ཟེར་ཡ་དེ་དང་། དེ་ནས་མདོ་སྡེ་དགོངས་འགྲེལ། དེ་གཉིས་པོ་དེ་མདོའི་ལུང་གསལ་ཤོས་དེ་རེད། མཐར་ཐུག་ཐེག་པ་གསུམ་དུ་སྟོན་པ། ད་དེའི་དགོངས་འགྲེལ་གྱི་བསྟན་བཅོས་མང་པོ་ཡོད་རེད། ད་མཐར་ཐུག་ཐེག་པ་གསུམ་དུ་འདོད་མཁན་གྱི་གྲུབ་མཐའ་སྨྲ་བ་ལྟ་བུར་ཆ་བཞག་པ་ཡིན་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཆར་གྱིས་མཐར་ཐུག་ཐེག་པ་གསུམ་དུ་འདོད་པ་རེད། ད་ཐེག་ཆེན་པའི་གྲུབ་མཐའ་སྨྲ་བའི་ནང་ལ་ལུང་གི་རྗེས་འབྲང་གི་སེམས་ཙམ་པ། ལུང་གི་རྗེས་འབྲང་གི་སེམས་ཙམ་པ་མང་ཆེ་བ་ད་ལུང་གི་རྗེས་འབྲང་གི་སེམས་ཙམ་པའི་ནང་ལོགས་ལ་མཐར་ཐུག་ཐེག་པ་གསུམ་དུ་མི་འདོད་མཁན་རེ་གཉིས་ཙམ་ཡོད་པའི་བཟོ་འདྲ་ཞིག་འདུག་དེ་མ་གཏོགས་ཡོངས་གྲགས་ལ་ཡང་ལུང་གི་རྗེས་འབྲང་གི་སེམས་ཙམ་པ་ལ་ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་གཉིས་ཡོད་པའི་ནང་གི་ལུང་གི་རྗེས་འབྲང་གི་སེམས་ཙམ་པ་བྱས་ཏེ་མཐར་ཐུག་ཐེག་པ་གསུམ་དུ་འདོད་ཀྱི་ཡོད་རེད། ད་དེ་མ་ཡིན་པའི་སེམས་ཙམ་པ་དང་དབུ་མ་པ་དེ་ཚོ་ཚང་མས་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་དེ་མི་འདོད་པ་རེད། མཐར་ཐུག་ཐེག་པ་གསུམ་དུ་འདོད་ཡག་གི་རྒྱུ་མཚན་མཐར་ཐུག་པ་རབ་དེ། རིགས་པའི་ཡ་མཐའ་ཐོག་མེད་ཡིན་ན་ཡང་རིགས་པའི་མ་མཐའ་རྒྱུན་ཆད་པར་འདོད་པ་དེའི་དབང་གིས་མཐར་ཐུག་ཐེག་པ་གསུམ་འདོད་དགོས་ཡ་དེ་ཆགས་ཀྱི་ཡོད་རེད། སྤྱིར་བཏང་རིགས་པའམ་བློ་ཡི་རྒྱུན་དེ་ལ་ཐོག་མ་མེད་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད་ལ། ཕལ་ཆེར་ཕྱི་ནང་གི་གྲུབ་མཐའ་ཚང་མའི་འདོད་ཚུལ་གཅིག་པ་རེད་ཟེར་རེད། བྱས་ཙང་ནང་པའི་ཉན་ཐོས་སྡེ་གཉིས་ཀྱི་གྲུབ་མཐའ་སྨྲ་བ་དེ་ཚོས་རིགས་པ་དེ་བློ་རགས་པའི་གནས་སྟངས་ཀྱི་རིགས་པ་དེ་མ་གཏོགས། ཕྲ་བ་དང་ཤིན་ཏུ་ཕྲ་བའི་བློ་ཡི་རྣམ་གཞག་དེ་ ཤིན་ཏུ་ཕྲ་བའི་སེམས་དེ་ཤེས་ཀྱི་ཡོད་མ་རེད། མཐོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཤེས་པ་དེ་རྣམ་པར་ཤེས་པ་ཟེར་དུས་སྐབས་ལ་ཕུང་པོ་ལྔའི་ཆ་ཤས་ཅིག་ལ་ཡང་མཐོང་བསྡད་ཡོད་རེད། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ཟེར། ད་གཟུགས་དེ་ཤེས་པས་ཟིན་པ་མ་གཏོགས། ག་རེ་ཟེར་ད། རྡུལ་རྫས་ཀྱི་གོང་བུ་རབ་ཅིག་རེད། དེ་མ་གཏོགས་ཕུང་པོ་གཞན་པ་ད་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་གང་ག་ལ་ཤེས་པའི་ངོ་བོ་རེད། ད་དེ་ཚོ་ཚང་མ་ལས་དང་ཉོན་མོངས་པའི་དབང་གིས་སྐྱེས་པ་ཅིག་ལས་དང་ཉོན་མོངས་པའི་དབང་གིས་གྲུབ་པ་ཅིག་ལྟ་གི་ཡོད་རེད། དེ་ཡིན་དུས་ཕུང་པོ་སྐྱེད་བྱེད་ཀྱི་ལས་དང་ཉོན་མོངས་པའི་རྒྱུ་དེ་ས་བོན་དུ་བྱས་པ་ཟད་པའི་སྐབས་ལ་ཡ། ཨ་ནི་གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་ཚང་མ་ལོ་རྒྱུན་ཆད་འགྲོ་བ་ནང་བཞིན། ལས་ཉོན་གྱིས་འཕངས་པའི་ཕུང་པོ་ཅིག་རྒྱུན་ཆད་འགྲོ་བ་ནང་བཞིན། དེ་ནས་ལས་ཉོན་གྱིས་འཕངས་པའི་རྣམ་པར་ཤེས་པའི་ཕུང་པོ་དེ་མེད་པ་ཆགས་ནས་རྒྱུན་ཆད་འགྲོ་གི་རེད། འོ་དེ་འདྲ་ཡིན་ཙང་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ནས་ལྷག་བཅས་ཀྱི་མྱང་འདས་ལ་གནས་པའི་སྐབས་ལ་ཡ། སྔར་ལས་ཉོན་གྱིས་འཕངས་པའི་ཟག་བཅས་ཀྱི་ཕུང་པོ་རགས་པ་དེ་ཁུར་ལྟ་བུ་བྱས་ནས་ཡུལ་བ་དང་། ད་ཕུང་པོ་ལྷག་མ་མེད་མྱ་ངན་འདས་པའི་དབྱིངས་སུ་ཚེ་ཡི་འདུ་བྱེད་དོར་བའི་སྐབས་ལ་ཡ། ཨ་ནི་མར་མེ་ཤི་བ་ནང་བཞིན་རྒྱུན་གང་ཡང་ཡོད་མ་རེད་ཟེར་བྱས་ནས་འདུག་དེའི་དབང་གིས་ད་རིག་པའི་རྒྱུན་ཆད་འགྲོ་བ་ཡིན་ན། ཨ་ནི་ཁོ་ལམ་གཞན་པ་ལ་ཞུགས་ཡ་དང་ཐེག་པ་གཞན་པ་ལ་ཞུགས་ཡ་སངས་རྒྱས་གོ་འཕང་ཐོབ་ཡ་ལ་སོགས་པ་མེད་པ་ཆགས་འགྲོ་ཡ་དེ་ཁོ་རང་བཞིན་ཡོང་བསྡད་ཀྱི་རེད་བ། དེ་འདྲ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རིག་པ་རྒྱུན་ཆད་པ་ཡིན་ཙང་། ཨ་ནི་དེའི་དབང་གིས་མཐར་ཐུག་ཐེག་པ་གསུམ་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་མཁན་ཡིན་ན་ད་གིན་རྫོགས་པ་བྱེད། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་མཁན་ཡིན་ན་ད་གིན་རྫོགས་པ་བྱེད། ཉན་ཐོས་དང་རང་རྒྱལ་གཉིས་པོ་དེ་དགྲ་བཅོམ་པའི་གོ་འཕང་ཐོབ་པའི་སྐབས་ལ་ཡ། བླ་མ་གཞན་ལ་བསྟེན་དགོས་དང་མི་དགོས་ཀྱི་ཁྱད་པར་དང་། བསོད་ནམས་ཀྱི་ཚོགས་མང་ཉུང་གི་ཁྱད་པར་ཙམ་གྱིས་མ་གཏོགས། ཉོན་སྒྲིབ་སྤངས་པའི་སྤངས་པ་ཙམ་གྱིས་དགྲ་བཅོམ་ཚུལ་དེ་གཅིག་པ་རང་རེད། ད་རང་རྒྱལ་ཞེས་པ་དེ་སྨོན་ལམ་གྱི་དབང་གིས་སངས་རྒྱས་ཀྱི་བསྟན་པ་མེད་པའི་ས་ཕྱོགས་ལ་ཡོང་ནས། བསྟན་པ་མེད་པའི་ཚུལ་དུ་གྱུར་འཕགས་པ་རང་རྒྱལ་གསུངས་པ་ནང་བཞིན། སངས་རྒྱས་ཀྱི་བསྟན་པ་མེད་པའི་ས་ཕྱོགས་ལ་སྐྱེ་ཡ་དང་དེ་ལ་ཡ་དགྲ་བཅོམ་པའི་གོ་འཕང་ཐོབ་ཡ། དེའི་རྗེས་ལ་སེམས་ཅན་སྣོད་དང་ལྡན་པ་ཁ་ཤས་ལ་ཡ་ལུས་ཀྱི་རྣམ་འགྱུར་གྱི་སྒོ་ནས་ཆོས་སྟོན་ཡ། དེ་འདྲས་ཀྱི་རང་རྒྱལ་གྱི་ཁྱད་ཆོས་ཁ་ཤས་ཡོད་རེད་མ་གཏོགས། གང་ལྟར་ཐོབ་བྱ་གི་དགྲ་བཅོམ་པའི་གོ་འཕང་དེ་ལ་ཉན་ཐོས་དགྲ་བཅོམ་པའི་གོ་འཕང་དེ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་གཉིས་པོ་དེ་ལ་ཡ། སྤང་བྱ་མང་ཉུང་གི་ཁྱད་པར་དང་སྤོང་ཚུལ་གྱི་ཁྱད་པར་གང་ཡང་མེད་པ་རེད། བྱས་ཙང་གང་ལྟར་དེ་གཉིས་ཆར་ལོ། ཕུང་པོ་ལྷག་མ་མེད་པའི་མྱ་ངན་འདས་པའི་སྐབས་ལ་ཡ། ཨ་ནི་ཕུང་པོ་ལྷག་མ་མེད་པའི་མྱང་འདས་ཟེར་ཡ་དེ། ཕུང་པོ་ལྔ་ཀ་ལོ་ལྷག་མ་མེད་པ་བྱས་ནས་རྣམ་པར་ཤེས་པའི་ཕུང་པོ་ལྷག་མ་མེད་པ་བྱས་རྫོགས་འགྲོ་བ་ཡིན་ཙང་། ཨ་ནི་མཐར་ཐུག་ཐེག་པ་འདི་རང་ལ་རྫོགས་པ་མ་གཏོགས། དེ་ལས་ཡར་འདས་ནས་ཡང་བསྐྱར་ཅིག་གོ་འཕང་གོང་མ་རུ་ཡ་ཐོབ་ཡ་མེད་པ་དེ་རྣམ་ཤེས་རྒྱུན་ཆད་པ་ཁོ་རང་རང་གིས་འགྲུབ་འགྲོ་བ་རེད། ད་མ་གཞི་དེའི་གནས་ཚུལ་ཞིབ་ཚགས་པོ་བྱས་འགྲོ་བསྡད་པ་ཡིན་ན་ཚར་ཡ་གང་ཡང་ཡོད་མ་རེད། འདུག་སེ་ད་དེ་འདྲའི་ཞིག་ནས་འགྲིག་པ་བྱས། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་འདོད་མཁན་དེ་ཚོས་རིག་པ་རྒྱུན་མི་ཆད་པའི་རིག་པའི་མ་མཐའ་ཐོག་མ་མེད་པ་རིག་པ་རྒྱུན་མི་ཆད་པའི་རྒྱུ་མཚན་གྱི་གཙོ་བོ་ར་བ་དེ། རིག་པ་ཡིན་ན་རང་གི་རྒྱུ་རིག་པ་སྔ་མ་སྔོན་དུ་སོང་དགོས་པ་དེ་རང་བཞིན་གྱིས་ཆོས་ཉིད་ཀྱི་རིགས་པ་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད། རིག་པ་གཅིག་གིས་རིག་པ་གཅིག་སྐྱེད་པ་མ་གཏོགས་རིག་པ་མ་ཡིན་པ་གཅིག་གིས་རིག་པ་གཅིག་མི་སྐྱེད་པ་ཅིག་རིག་པ་ཡིན་ན་རང་གི་རྒྱུ་རང་དང་འདྲ་བའི་རིག་པ་གཅིག་སྔོན་དུ་འགྲོ་དགོས་ཡོད་པ་དེ། འགྲོ་ཡོང་དུས་སྐབས་ལ། རིག་པ་ཡིན་ན་རང་གི་རིགས་འདྲ་ཕྱི་མ་གཅིག་སྐྱེ་ཡ་ཡོད་པ་དེ་ཁོ་རང་གི་རང་བཞིན་དུ་གྲུབ་པ་མ་གཏོགས། དེ་ལ་ཡ་རྐྱེན་གཞན་པ་གཅིག་འཕྲད་དགོས་མེད་པ་ཅིག་རིག་པ་དེ་ཁོ་རང་ངོ་བོའི་ཆ་ནས་རིག་པའི་རྒྱུན་ཐོན་འགྲོ་ཡ་ཅིག་མ་གཏོགས། ལས་དང་ཉོན་མོངས་པའི་རྒྱུ་རྐྱེན་ལ་བརྟེན་ནས་རྒྱུན་མཐུད་པ་མ་ཡིན་པ་ཅིག་ཁོ་རང་རིག་པ་ཡིན་པའི་ཆ་ནས་རིག་པ་ཕྱི་མ་ཅིག་རྒྱུན་མཐུད་འགྲོ་ཡ་ཅིག་མཐོང་ཡོད་ཡིན་ཙང་། དེའི་དབང་གིས་ཨ་ནི་རིག་པའི་ཐ་མ་མེད་པ་ཅིག་རིག་པ་ཡིན་ན་རང་དང་རིགས་འདྲ་བའི་རིག་པ་ཕྱི་མ་ཅིག་ངེས་པར་དུ་ཡོང་གི་ཡིན་པ་དེ་གཏན་འཁེལ་བ་ཅིག་མཐོང་བ་ཡིན་ཙང་། ཉན་ཐོས་དང་དགྲ་བཅོམ་པའི་ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་ཟིན་པ་ཡིན་ན་ཡང་། སླར་ཡང་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་ནས་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པ། དེ་འདྲ་བའི་རིག་པ་དེའི་རང་བཞིན་ལ་ཤེས་སྒྲིབ་ཀྱིས་མ་བསླད་པ་ཡིན་ཙང་། རིག་པ་དེའི་རང་བཞིན་ཉོན་སྒྲིབ་ཀྱིས་མ་བསླད་པ་དང་མཚུངས་པར། རིག་པ་དེའི་རང་བཞིན་ཤེས་སྒྲིབ་ཀྱིས་མ་བསླད་པ་ཡིན་ཙང་ཤེས་བྱའི་སྒྲིབ་པ་དེ་དག་རུང་ཡིན་པ། ཤེས་བྱའི་སྒྲིབ་པ་དག་རུང་ཡིན་ན་ནི་ཉིན་གཅིག་ངེས་པར་དག་རྒྱུ་ཡོད་པ། ཤེས་བྱའི་སྒྲིབ་པ་དག་པའི་སྐབས་ལ་ཡང་ནི་སངས་རྒྱས་གོ་འཕང་ཐོབ་འགྲོ་ཡ་ཡིན་པ། དེ་ཡིན་ཙང་བྱང་ཆུབ་སེམས་དཔའི་ལམ་ལ་འཇུག་ཡ་ཡོད་པ་འདུག་ཟེར་ནས་དེ་འདྲ་ཞིག་ཁས་ལེན་གྱི་ཡོད་རེད། མཐར་ཐུག་ཐེག་པ་གཅིག་ཏུ་ངེས་པར་འདོད་མཁན་དང་། མཐར་ཐུག་ཐེག་པ་གསུམ་དུ་ངེས་པར་འདོད་མཁན་གཉིས་ཆ་ལོག་གིས། གང་ཟག་ཁ་ཤས་ཉན་ཐོས་ཀྱི་ཐེག་པ་ལ་ཞུགས། ཁ་ཤས་རང་རྒྱལ་གྱི་ཐེག་པ་ལ་ཞུགས། ཁ་ཤས་ཐེག་ཆེན་གྱི་ཐེག་པ་ལ་ཞུགས་པའི་རྒྱུ་མཚན་བཤད་པའི་སྐབས་ལ་ད་གཅིག་པ་རེད། ག་རེ་བཤད་དགོས་རེད་ཟེར་ན། སེམས་ཅན་རང་རང་སོ་སོའི་རང་བཞིན་གྱི་རིགས་ཅིག་ཡོད་རེད། ཁ་ཤས་ཉན་ཐོས་ཀྱི་རིགས་ཅན་ཡིན་པ། ཁ་ཤས་རང་རྒྱལ་གྱི་རིགས་ཅན་ཡིན་པ། ཁ་ཤས་བྱང་ཆུབ་སེམས་དཔའི་རིགས་ཅན་ཡིན་པ། ད་རིགས་དེ་ལ་ཡང་རང་བཞིན་གྱིས་ཡོད་པའི་རིགས་གཅིག་དང་། ཨ་ནི་རིགས་དེ་ཡང་ཕྱིའི་རྒྱུ་རྐྱེན་ལ་བརྟེན་ནས་བསྐྲུན་ཡ་ཡོད་པའི་རིགས། དེ་འདྲའི་ཡོད་པ་ཅིག་ཁས་ལེན་དགོས་རེད། ད་དེ་གསལ་པོ་ཞེ་པོ་ཅིག་གང་གས་བཞག་ཐུབ་ཡོད་མ་རེད། གང་ལྟར་རིགས་དེ་ག་འདྲས་བྱུང་བ་རེད་ཟེར་ན། ཁོ་རང་བཞིན་གྱིས་སེམས་ཅན་སོ་སོའི་རྒྱུད་ཀྱི་ཁྱད་པར་གྱི་དབང་གིས་ཐེག་པ་རང་རང་སོ་སོར་ཞུགས་ཡ་ཅིག་བཤད་ཀྱི་ཡོད་རེད། ད་ཡིན་ནའི་རིགས་དེ་ལ་ཡང་ངེས་པའི་རིགས་ཅན་དང་མ་ངེས་པའི་རིགས་ཅན་ཟེར། ངེས་པའི་རིགས་ཅན་ཟེར་ཡ་དེ་རིགས་ངེས་པ་བྱས་ནས་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་རིགས་ག་རེ་ཡིན་ནའི་དེ་ལ་ངེས་ཅན་དུ་ཞུགས་པ་མ་གཏོགས་ཐེག་པ་གཞན་ལ་ཞུགས་ཡ་མེད་པ་བྱས། ད་མ་ངེས་པའི་རིགས་འདོད་མཁན་དེ་ཚོས་ག་རེ་ལབ་དགོས་རེད་ཟེར་ན། སྦྱོར་ལམ་མན་ཆད་ལ་འགྱུར་བ་འགྲོ་ཡ་ཡོད་རེད། དཔེར་ན་ཉན་ཐོས་རིགས་ཅན་གཅིག་ཉན་ཐོས་སྦྱོར་ལམ་གྱི་གནས་སྐབས་ལ་སླེབས་པའི་སྐབས་ལ་རིགས་འགྱུར་བ་ཕྱིན་ནས། ཨ་ནི་ཡང་རང་རྒྱལ་ཡང་ན་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་བྱས། ཁོ་རང་གི་མཐར་ཐུག་གི་འབྲས་བུ་དེ་འགྱུར་བ་འགྲོ་ཡ་བྱས། ད་སྦྱོར་ལམ་ཡན་ཆད་ལ་ཡ་དེ་འགྱུར་བ་འགྲོ་ཡ་མེད་པ་བྱས། དེ་འདྲའི་ངེས་པའི་རིགས་དང་མ་ངེས་པའི་རིགས་ཅི་རིགས་ཤིག་འདུས་པ་རེད། དེ་ནས་མཐར་ཐུག་ཐེག་པ་གཅིག་ཏུ་འདོད་མཁན་དེ་བྱས་ཏེ། རིགས་འགྱུར་བ་འགྲོ་ཡ་དེ་རིགས་ངེས་པ་དང་མ་ངེས་པའི་ད་རྣམ་གཞག་དེ་རང་གཅིག་པ་རང་ཤེས་ཡོད་མ་རེད། གང་ལྟར་རིགས་ཐེག་པ་གོང་མ་ལ་ཞུགས་པ་ལ་ཡ་ས་མཚམས་གང་ཡོད་མ་རེད། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཟིན་པའི་རྗེས་ལ་ཡང་ཐེག་པ་ཆེན་པོའི་ལམ་དུ་ཞུགས་པ། རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཟིན་པའི་རྗེས་ལ་ཡང་ཐེག་པ་ཆེན་པོའི་ལམ་དུ་ཞུགས་པ། ད་འདི་ཡང་གྲུབ་མཐའ་ཁ་ཤས་ཀྱི་ནང་ལ་ལྷག་མེད་མྱང་འདས་ནས་ཞུགས་པ་མེད་པར་འདོད་མཁན་ཡང་ཏོག་ཙམ་ཡོད་རེད། དེ་ལ་རྒྱུ་མཚན་གང་ཡོད་པའི་བཟོ་འདྲ་མཐོང་གི་མི་འདུག་གང་ལྟར་ལྷག་བཅས་ལྷག་མེད་གང་གི་གནས་སྐབས་ཡིན་ནའི་ལམ་གོང་མ་ལ་འཇུག་རུང་བ་གཅིག་བྱང་ཆུབ་སེམས་དཔའི་ལམ་ལ་འཇུག་རུང་བ་གཅིག་དང་འཇུག་པར་འགྱུར་བ་གཅིག་མཐོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ཡི་ད་འདོད་ཚུལ་མི་འདྲ་བ་གཉིས་ཡོད་རེད། ངས་ད་ལྟ་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པའི་འདོད་ཚུལ་དང་མཐར་ཐུག་ཐེག་པ་གསུམ་དུ་གྲུབ་པའི་འདོད་ཚུལ་སྐོར་ལ་མདོར་བསྡུས་ཀྱི་ངོ་སྤྲོད་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ང་ཚོས་འཆད་ཉན་བྱེད་ཡ་གི་དམ་པའི་ཆོས་པདྨ་དཀར་པོ་ཞེས་བྱ་བའི་མདོ་དེ་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་མ་ཡིན་པར། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་རྒྱས་པར་བྱས་ནས་བསྟན་པའི་མདོ་གཅིག་སོང་བ་ཡིན་ཙང་། དེ་མདོ་དེ་གསུང་དགོས་པའི་རྒྱུ་མཚན། དེ་བཞིན་གཤེགས་པའི་སྔོན་གྱི་གདུལ་བྱའི་ནང་མཐར་ཐུག་ཐེག་པ་གསུམ་དུ་འདོད་པ་དང་གཅིག་ཏུ་འདོད་པ་སྣ་ཚོགས་ཡོད་པ་བྱས། དེ་ཚོ་ཚང་མ་ལ་རང་རང་སོ་སོའི་འདོད་པའི་ཁུངས་ལ་ཡ། འདོད་པ་དེ་ཚོ་འཐད་པར་སྒྲུབ་ཡག་གི་ཁུངས་གཏུགས་ས་རུ་སངས་རྒྱས་ཀྱི་མདོའི་ནང་ནས་ལུང་དྲངས་ཡོད་པ་བྱས། འོ་དེ་འདྲ་ཡིན་ཙང་ཨ་ནི་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པའི་སྐབས་ལ་ཡང་སངས་རྒྱས་རང་གིས་མདོ་གཞན་དུ་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པར་གསུངས་པ་དེ་ཐབས་ལ་མཁས་པའི་དབང་གིས་གསུངས་པ་ཡིན་པ། འདི་ཡང་དཔེ་དང་བཅས་པ་དུ་ཟིན་གསུངས་དུས་སྐབས་ལ་མདོ་འདིའི་གླེང་གཞིའི་ལེའུ་ནང་ལ་ད་མང་ཆེ་བ་ཅིག་གིས་འཁོར་གང་དང་གང་འདུས་པ། ཡུལ་གང་དུ་གསུངས་པ་དེ་བཅས་དེ་གཙོ་བོ་རུ་ཅིག་རེད། ད་ལེའུ་གཉིས་པ་དེ་གླེང་གཞི་ལེའུ་མཇུག་མ་ཐག་ཏུ་ལེའུ་གཉིས་པ་དེ་ཐབས་ལ་མཁས་པའི་ལེའུ་ཟེར། ཐབས་ལ་མཁས་པའི་ལེའུ་དེ་ཡོང་ཡ་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱིས་མཐར་ཐུག་ཐེག་པ་གསུམ་དུ་གསུངས་པ་དེ་གདུལ་བྱ་དྲང་བའི་ཐབས་ལ་མཁས་པ་ཡིན་ཙང་གདུལ་བྱའི་དོན་དུ་གསུངས་པ་མ་གཏོགས་སངས་རྒྱས་རང་ཉིད་ཀྱི་དགོངས་པ་མ་ཡིན་པ་བསྟན་པ་དེའི་གཙོ་བོར་སྒྲུབ་ཡ་དེ་ལ་ཡང་ཐབས་ལ་མཁས་པའི་ལེའུ་ཟེར་དུ་གསུངས་པ་རེད། ད་དེ་ལྟ་བུའི་ཐབས་ལ་མཁས་པའི་ལེའུ་དེ་དཔེ་ཡི་སྒོ་ནས་དཔེ་བཞག་ནས་བསྟན་པ་དེ་ལ་ཡང་ནི་དཔེ་ཡི་ལེའུ་ཟེར་བྱས་ནས། ད་ལེའུ་དེ་གཞན་པ་མན་ཆད་དེ་ད་དེ་ནས་མར་འཕྲོས་ནས་ཡང་དོན་དག་གཞན་པ་གཞན་པ། ད་སྤྱིར་བཏང་ད་མཐར་ཐུག་ཐེག་པ་དང་འབྲེལ་བ་ཡོད་པ་ཤ་སྟག་རེད་ཅིག་རེད། གང་ཡིན་ཟེར་བྱས་ན། སངས་རྒྱས་ཀྱི་འཁོར་དུ་འདུས་པའི་ཉན་ཐོས་དང་། རང་རྒྱལ་དང་རང་རྒྱལ་བྱས་ནས་ཉན་ཐོས་དགྲ་བཅོམ་པ་དེ་ཚོས་ད་རང་ཉིད་མཐར་ཐུག་ཐེག་པ་གཅིག་ཏུ་འདོད་པའི་དབང་གིས་བསམ་བློའི་ནང་ལ་མི་བདེ་བ་ཡོད་པ་དང་རེ་བ་ཡོད་པ་དང་དོགས་པ་ཡོད་པ་དེ་ཚོ་སེལ་བའི་ཆེད་དུ་ད་དེ་ནས་མར་ལེའུ་གཞན་པ་མང་པོ་དང་འདུག་སེ་མར་འཕྲོས་འགྲོ་བ་རེད། ད་གཙོ་བོ་ར་བ་དེ་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ལ་མཐར་ཐུག་ཐེག་པ་གསུམ་དུ་གསུངས་པ་དེ་གདུལ་བྱ་འདུལ་བའི་ཐབས་ལ་མཁས་པའི་དབང་གིས་གསུངས་པ་མ་གཏོགས། དངོས་པོའི་གནས་ཚུལ་ལ་སངས་རྒྱས་ཀྱིས་དེ་འདྲའི་སྒོ་ནས་གསུང་གི་མེད་པ་དཔེ་དང་བཅས་པ་བསྟན་པ་དེ་ལ་ཡང་ཨ་ནི་ལེའུ་གཉིས་པ་གསུམ་པ་བྱས་ཏེ་འདུག་བྱས་ནས་ཡོང་གི་རེད། ང་ད་དེ་ལྟ་བུའི་དམ་ཆོས་པདྨ་དཀར་པོའི་ད་ལེའུ་ཁ་ཤས་ཅིག་ང་ཚོ་བགྲོ་གླེང་བྱས་རེད། དེ་ཡིན་ཙང་ད་ཁྱེད་རང་ཚོའི་ཕྱག་ལ་ཡོད་པའི་ཕྱག་དཔེ་དེའི་ནང་ལོགས་ལ་གླེང་གཞི་ལེའུ་དང་བཅས་པའི་ལེའུ་གསུམ་པོ་དེ་བསྒྱུར་ནས་འདུག་དེ་གཟིགས་པ་ཡིན་ན་ཞེ་དྲག་མ་ཕྱིན་པ་དེ་གས་ཡོང་ས་མ་རེད། གསལ་པོ་ཞེ་དྲག་རེད། དེ་ལྟར་ཞིབ་ཚགས་པོ་བྱས་ནས་ཚིག་རེ་རེ་བཞིན་དུ་ཚིག་ཐོག་ཚིག་བཞག་གི་འགྲེལ་པ་བྱ་ཡ་དུས་ཚོད་གས་ཡོད་མ་རེད། དེ་འདྲ་ཡིན་ཙང་ད་དོན་དག་གཙོ་ཆེ་བ་ཆེ་བ་རེ་རེ་གཉིས་གཉིས་ད་འདུག་བྱས་ནས་ངོ་སྤྲོད་རུ་བྱེད་ཡག་གི་ཐབས་ཤེས་ཞུ་གི་ཡིན། བྱས་ཙང་ད་ཐོག་མ་མདོ་སྡེ་ག་འདྲས་ཡིན་པ་ཡིན་ནའི་མདོ་སྡེ་ཚང་མ་ལོག་ལ་ཡ་མཚན་ཡོད་རེད། མཚན་མེད་པའི་ཕལ་ཆེར་མདོ་སྡེ་མེད་པ་རེད་ཅིག་རེད། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡ་ཆོས་ག་འདྲས་གསུངས་པ་ཡིན་ནའི་ཆོས་གཅིག་གི་དེ་ཁ་ཤས་ལ་མཚན་གཅིག་ཡོད་པ་དང་ཁ་ཤས་ལ་མཚན་མང་པོ་ཡོད་པ་དེ་འདྲ་ཡོད་རེད། བྱས་ཙང་མདོ་སྡེའི་མགོ་ལ་ཡ་མདོ་སྡེའི་མཚན་དེ་ཡོང་གི་རེད། བྱས་ཙང་འདིའི་མཚན་ལ་ཡ་སདྡྷརྨ་པུཎྜ་རཱི་ཀ། ནཱ་མ་མ་ཧཱ་ཡ་ན་སུ་ཏྲ། ད་ལེགས་སྦྱར་སྐད་ལ་དེ། དམ་པའི་ཆོས་པདྨ་དཀར་པོ་ཞེས་བྱ་བ། ཐེག་པ་ཆེན་པོའི་མདོ། ཞེས་བྱ་བའི་ཐེག་པ་ཆེན་པོའི་མདོ། ད་དེ་རེད། བྱ་བ་ཟེར་མཁན་མི་འདུག་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་འདུག་སེ་རེད། སྤྱིར་བཏང་ཆོས་དང་དམ་པའི་ཆོས་ལ་ཁྱད་པར་དེ་གས་ཡོད་མ་རེད་དེ། ཡིན་ནའི་ཆོས་ཞེས་པའི་ཐ་སྙད་དེ་དོན་མང་པོ་ལ་འཇུག་གི་ཡོད་པ་ཡིན་ཙང་། རྣམ་བཤད་རིགས་པ་གི་ནང་ལ་ཆོས་ཟེར་ཡ་དོན་དག་བཅུ་ལ་འཇུག་པ་བཤད་པ་རེད། ད་དོན་གཞན་ལ་མི་འཇུག་པར། ལམ་གྱི་རྣམ་གཞག་རང་ལ་འཇུག་གི་ཡོད་པ་ཡིན་ཙང་དམ་པ་ཞེས་པའི་ཐ་སྙད་སྦྱར་ནས། ད་དེ་དཔེ་པདྨ་དཀར་པོའི་གཟུགས་སུ་བཀོད། པདྨ་དཀར་པོ་དེ་འདམ་ལས་སྐྱེས་ཀྱང་འདམ་གྱིས་མ་གོས་པ། ད་ག་ནང་བཞིན་མདོག་དང་དྲི་ལ་སོགས་པ་ཕུན་སུམ་ཚོགས་པ་ཡོད་པ་གང་གིས་དགའ་བོ་བྱེད་ཡ་ཕྱིན་ཙང་དེའི་གཟུགས་སུ་བཀོད་ནས་དེ་འདྲ་བའི་ཐེག་པ་ཆེན་པོའི་མདོ་བྱས་ནས་གསུངས་པར་ཅི། མདོ་ཞེས་པ་དེ་སངས་རྒྱས་ཀྱིས་ཞལ་ནས་གསུངས་པའམ། བྱིན་གྱིས་བརླབས་པའམ། རྗེས་སུ་གནང་བ་གང་ཡང་རུང་བ་ཅིག་གི་ཐོག་ནས་ མདོ་ཟེར་ཡ་བྱེད་དགོས་རེད། ད་གང་ལྟར་སངས་རྒྱས་ཀྱིས་གསུངས་པ་ཅིག་ལ། སངས་རྒྱས་ཀྱི་ཞལ་ནས་གསུངས་པ་ཅིག་ལ་ངོས་འཛིན་བྱེད་དགོས་རེད། དཔེར་ན། མདོ་ག་འདྲ་ཕྱིན་པ་ཡིན་ནའི་འདིའི་ནང་ལོགས་ལ་ཡ། ཞལ་ནས་གསུངས་པའི་མདོ་དང་། རྗེས་སུ་གནང་བའི་མདོ་དང་། བྱིན་གྱིས་བརླབས་པའི་མདོ། ད་མདོ་དང་བཀའ་གཉིས་པོ་དེ་གཅིག་པ་རེད་ཅིག་རེད། འདུག་སེ་བྱས་ནས། ཡང་དོན་གཞན་པ་ཞིག་བཤད་པ་ཡིན་ན་མདོ་བཞི་པ་དེ། སུ་ཏྲ་བཞི་པ་ལེགས་སྦྱར་གྱི་སྐད་ཁོ་རང་སྒྲ་ཇི་བཞིན་པ་ཚོ་བྱས་པ་ཡིན་ན། སྐུད་པ། ཡང་མིན་ན་ཐག་པ་ཟེར་ཡ་སོགས་ཅིག་ལ་ཡང་གོ་གི་ཡོད་རེད། གང་ག་ཚོས་ཕྱོགས་གཅིག་ཏུ་བསྡོམས་ནས་སྒྲིལ་བཞག་པ་ཅིག་ལ་ཡ་རིལ་རིལ་བཟོས་ནས་སྒྲིལ་བཞག་པ་ཅིག་ཨ་ནི་དེ་གཅིག་ནས་གཅིག་ཏུ་བརྒྱུད་དེ་འགྲོ་ཡ་ཡོད་པ་ཅིག་དེ་འདྲ་ཅིག་ལ་ཡ་སུ་ཏྲ་ཟེར། ད་ཚང་མ་ལོ་ཁུངས་གཏུགས་ས་རེད་པ་ཅིག་མགོ་བཏགས་ས་རེད་པ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་འདུག་སེ་སུ་ཏྲ་ཟེར་ལབ་པ་རེད། བྱས་ཙང་དྷརྨ་པུཎྜ་རི་ཀ་ན་མ་མ་ཧཱ་ཡ་ན་སུ་ཏྲ། སངས་རྒྱས་ཀྱི་མདོ། ད་འདི་ནང་ལ་སངས་རྒྱས་རང་གི་ཞལ་ནས་གསུངས་པའི་ཚིག་མང་པོ་ཡོད་རེད། གདུལ་བྱ་ཚོས་ཡར་ཞུས་བཞག་པའི་ཚིག་མང་པོ་ཡོད་རེད། གདུལ་བྱ་ཚོས་ནང་ཕན་ཚུན་བཀའ་མོལ་གནང་བཞག་པའི་ཚིག་མང་པོ་ཡོད་རེད། བྱས་ཙང་སངས་རྒྱས་ཀྱི་ཞལ་ནས་གསུངས་པ་དེ་བྱས་ཏེ་ཞལ་ནས་གསུངས་པའི་མདོ་བྱས། གདུལ་བྱ་ཚོས་བཤད་བཞག་པ་དེ་བྱིན་གྱིས་བརླབས་པའི་མདོ་བྱས། དེ་ནས་གདུལ་བྱ་ཚོས་ཡར་ཞུས་པ་ལས་མར་འགྲིག་འདུག་ཟེར་གསུངས་པ་དེ་ཚོ་རྗེས་སུ་གནང་བའི་མདོ། འོ་འདུག་ཟེར་ནས་མདོ་ག་འདྲས་ཕྱིན་པ་ཡིན་ནའི་དེ་དོན་དག་གསུང་རྒྱ་ཚང་བ་དེ་འདྲ་བོ་འདྲ་བོ་ཡོད་རེད།